ཡི་གེ་གི་སྐོར་བྲིས་ར། སྲོང་བཙན་སྒམ་པོའི་རིང་ཡི་གེ་གསར་བཟོ་ཡོད། དེས་ན་བོད་ཡིག་གི་སྲོལ་གསར་དུ་ཕྱེ་ནས་བཟུང་ད་བར་ལོ་1300་ཙམ་སོང་ཟིན་མོད། དེའི་བར་ལ་བོད་ཀྱི་བརྡ་དང་ཡིག་གཟུགས་གཉིས་ཀ་ཆེས་མི་འདྲ་བ་ནི་མ་འགྱུར་བས། ད་ལྟ་ཡང་རྒྱལ་པོའི་དུས་ཀྱི་རྡོ་རིང་སོགས་ལ་བལྟས་ཚེ་ཚིག་དོན་རགས་ཙམ་ཞིག་རེ་རགས་ཙམ་རེ་གོ་ཐུབ་པ་ནི་བོད་མི་ཡི་གེ་བྱང་བ་གང་ལ་ཡོད། དེ་གི་ད་གང་ལྟར་དགེ་འདུན་ཆོས་འཕེལ་གྱིས་ཆི་ཟིག་གསུངས་ནི་རེད་ཟེར་ན། འདི་ནས་རྒྱུ་མཚན་ད་གསུམ་བཞི་ཟིག་གི་སྒོ་ནས། ད་ལྟའི་ང་ཚོས་སྤྱོད་བཞིན་པའི་བོད་ཡིག་དེ། རྒྱལ་པོ་སྲོང་བཙན་སྒམ་པོའི་རིང་ཐོན་མི་སམ་བྷོ་ཊ་རྒྱ་གར་རུ་སོང་ནས་རྒྱ་གར་གྱི་སྐབས་དེ་དུས་ཀྱི་རྒྱལ་རབས་ཀ་བ་ཏིའི་ཡི་གེ་ལ་དཔེ་བླངས་ནས། ད་ཆགས་ཟེར་གོ་ནི་རེད་གོ། བཟོས་ནི་རེད། དེ་ཡི་སོང་ཙང་གི་ད་ཁོང་གི་གཏན་ཚིགས་དེ་ཐམས་ཅད་པོ། ཕལ་ཆེར་ད་ཆི་ཟིག་ནི་ཚན་རིག་དང་མཐུན་པའི་དཔང་རྟགས་ཀྱི་སྒོ་ནས་བཤད་ནི་ཤ་སྟག་རེད་བསམ་འདུག་གི། དེ་ཡིན་ན་ང་ཚོས་ཡང་ད་གནས་སྐབས་ཙམ་ལ། རྒྱལ་པོ་སྲོང་བཙན་སྒམ་པོའི་རིང་བློན་པོ་ཐོན་མི་སམ་བྷོ་ཊས་བོད་ཀྱི་ཡི་གེ་གསར་བཟོ་བྱས་པ་དེ་ལྟ་བ་དེ་རེད་བཟུང་ན་འགྲིག་རྒྱུ་རེད་བསམ་གི། དེ་ནས་ཡང་རིམ་པས་དངོས་ཡོད་ཀྱི་དཔང་རྟགས་དང་དེའི་སྟེང་ནས། ཡང་འགྱུར་བ་གཏང་ཐུབ་པའི་གི་གཏན་ཚིགས་བཙན་པོ་དང་དངོས་ཡོད་ཀྱི་དཔང་རྟགས་བཙན་པོ་ཡོད་ན། ལྟ་བ་ཟེར་རྒྱུ་དེ་དངོས་ཡོད་གནས་ཚུལ་ར་བསྟུན་ནས་འགྱུར་ཆོག་ནི་ཟིག་རེད་མོད། དངོས་ཡོད་གནས་ཚུལ་གྱི་ཆེད་དུ་ལྟ་བ་ཆི་ཟེར་ནི་རེད་གོ། ལྟ་བའི་དོན་དག་དངོས་ཡོད་གནས་ཚུལ་འགྱུར་ནི་མ་རེད་ར། དངོས་ཡོད་གནས་ཚུལ་གྱི་སྟེང་ནས་ལྟ་བ་ཟེར་རྒྱུ་དེ་འགྱུར་རྒྱུ་ཟིག་རེད། དེ་ཡིན་སོང་ཙང་གི་གནས་སྐབས་ཙམ་ལ་གི་ཆེས་ལྟ་བ་དེ་རིགས་བཟུང་ན་འགྲིག་རྒྱུ་རེད་བསམ་གི། དེའི་དུས་ད་སྤྱིར་བཏང་གི་ཅི་ཟིག་གི་ཟིག་ཉོག་འཇོག་གི་ད་ཡིན་ན་ད་སྐོར་ཟིག་མ་བཤད་ད་མི་འགྲིག་གི་ར། བོད་ཀྱི་ཡི་གེ་བོད་ཀྱི་ཡི་གེ་ཟེར་ན་གང་ལྟར། ཡི་གེ་འདི་ད་མི་རིགས་ཟིག་གི་དཔལ་ཡོན་གྱི་རྣམ་པ་གཙོ་བོ་ཟིག་རེད། དེའི་སོང་ཙང་གི་རྒྱལ་པོ་སྲོང་བཙན་སྒམ་པོས་དམག་དོན་གྱི་སྟེང་ནས་མཐུ་བོ་བཙན་པོའི་མངའ་ཐང་རྒྱ་བསྐྱེད་བསྐྱེད་པར་མ་ཟད། ད་དཔལ་ཡོན་གྱི་སྟེང་ནས་ངེས་པ་དོན་གྱི་རྒྱལ་ཁབ་ཆེན་པོ་ཟིག་དང་མི་རིགས་ཆེན་པོ་ཟིག་གི་ལམ་མ་འགྱོ་རྒྱུའི་གོམ་པ་དང་པོ་དེ་ཡི་གེ་བཟོས་ནོ་དེ་རླབས་ཆེན་གྱི་མཛད་པ་ཆེན་པོ་ཟིག་རེད་བསམ་འདུག་དེའི་སོང་ཙང་གི་ང་ཚོས་ད་སྔ་ལོ་རྒྱུས་ཀྱི་ནང་གྲགས་ནུས་གྲགས་པ་ལྟར་ན་ཟེར་ར། རྒྱལ་པོའི་ཡི་གེ་བཟོ་དགོས་པའི་དངོས་ཀྱི་རྐྱེན་དེ་ཆི་ཟིག་གི་སྟེང་ནས་བྱུང་ནི་ཡིན་ཟེར་ན། རྒྱལ་པོའི་ཁྲི་སྟོན་ཡིན་ནི་ད་གར་ས་གར་ནས་ད་རྒྱལ་ཁག་མང་ང་གི་རྟེན་འབྲེལ་ཞུ་བྱེད་ཀྱི་ཡི་གེ་མང་ང་ཐོན་འདུག་རྟེན་འབྲེལ་ཞུ་བྱེད་ཀྱི་ཡི་གེ་མང་ང་ཐོན་དུས་ན་ཧ་ར་རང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 ་གི་ལུགས་སྲོལ་ཡི་གེ་འབྲི་བ་མ་གཏོགས་སོ་སོ་རང་ཉིད་ད་དེ་ལན་རྒྱག་བྱེད་ཀྱི་ཡི་གེ་ཟིག་མ་ཡོད་ནི་ད་རྒྱལ་པོའི་ཡི་གེ་ཟིག་བཟོ་དགོས་གི་བསམ་གྱི་བསམ་བློ་དེ་དེའི་སྟེང་ནས་འཁྲུངས་ནི་ཡིན་ཟེར་ནི་ང་ཅག་ལོ་རྒྱུས་ཀྱི་ནང་དེ་རིགས་གྲགས་ཡོད་ནི་རེད་ར། ད་དེ་ལོ་རྒྱུས་ཀྱི་ནང་གི་གྲགས་ཚོད་ཡི་གེ་བཟོ་བའི་ཐོག་མའི་རྐྱེན་དེ་དེ་མོ་གི་ཟིག་གི་སྟེང་ནས་ཡོང་ནི་ཡིན་ཟེར་ནི་རེད། དེ་ནས་ད་ཡི་གེ་བཟོས་པའི་དགོས་པ། ཡི་གེ་བཟོ་བའི་དགོས་པ་དེ། ད་ཅིག་མི་རིགས་ཟིག་ག་སྐད་བརྡ་གི་ཐོག་ནས་ཐུན་མོང་ཐུན་མོང་གི་སྐད་བརྡ་ཟིག་ག་གཅིག་གྱུར་ཟིག་ཆགས་རྒྱུ་དེ་དགོས་པ་གཙོ་བོ་རེད་ར། ཐུན་མོང་གི་སྐད་བརྡ་གཅིག་གྱུར་ཟིག་ཆགས་ནོ་དེའི་ཐོག་ནས་ཐུན་མོང་གི་དཔལ་ཡོན་ཟེར་རྒྱུ་ཟིག་ད། མདོར་ན་དཔལ་ཡོན་ཡོད་ཚད་ཀྱི་རྩ་བ་དེ་ནས་ཆགས་དགོས་ཀྱི་རེད་བསམ་འདུག་གི། དེ་གི་མ་གཞི་ད། སྐད་དང་ཡི་གེ་འཛམ་བུ་གླིང་གི་ཐོག་ནས་མི་རིགས་གང་དང་གང་ཡིན་ན་སྐད་སྔ་མ་ཡི་བྱུང་ནི་ཡི་གེ་དེའི་སྟེང་ནས་བྱུང་ནི་རེད་ར། དེ་རེད་སོང་ཙང་མི་རིགས་རང་རང་གི་སྐད་ཟེར་གི་འདུག་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན་མྱི་དང་མྱི་བར་ཕན་ཚུན་བརྗེ་རེས་ཡེད་བྱེད་ཀྱི་ལག་ཆ་ཟིག་རེད། གཅིག་ན་ཁུར་གི་དངོས་ཀྱི་ནུས་པ། དེ་གི་དངོས་གནས་དྲང་གནས་དེ་སོང་ཙང་གི་སྐད་ཟེར་རྒྱུ་དེ་བརྗེ་རེས་ཡེད་བྱེད་ཀྱི་ལག་ཆ་ཙམ་ཟིག་ཡང་མ་རེད་ཟེར་གོ་ནི་རེད། ཁ་སང་དེ་རིང་དེ་མོ་ཟིག་གི་སྟེང་ནས་གི་ཆ་རྩོད་པ་ཡོང་གོ་ནི་རེད། འགའ་ཞིག་གི་ད་ཅིག་ལྟ་བ་འདི་འདྲ་ཧ་ར་རྒྱ་ཆེན་པོ་ཟིག་བཤད་ནི་ད་བོད་ཀྱི་སྐད་ཡིག་ཆི་ཟིག་ག་རྒྱུན་འཛིན་ཡེད་དགོས་ནི་རེད་ཟེར། གཙོ་བོ་སྐད་དང་ཡི་གེ་ཟེར་གི་འདུག་རྒྱུ་དེ་ཕན་ཚུན་བརྗེ་རེས་ཡེད་བྱེད་ཀྱི་ལག་ཆ་ཟིག་རེད་ར། ལག་ཆ་ཟེར་དུས་ན་ད་རྒྱ་ཡིག་གི་སྟེང་ནས་བརྗེ་རེས་ཡེད་ན་ཆོག་གི། དབྱིན་སྐད་ཀྱི་སྟེང་ནས་བརྗེ་རེས་ཡེད་ན་ཆོག་གི། སྐད་ཟེར་གི་འདུག་རྒྱུ་དང་ཡི་གེ་ཟེར་གི་འདུག་རྒྱུ་དེ་གལ་ཆེན་པོ་ཟིག་ཆི་ཟིག་ག་ཡིན་ནི་རེད། དེ་འཛིན་དགོས་བྱེད་ཀྱི་རྒྱུ་མཚན་མེད་གི། ལག་ཆ་ཙམ་ཟིག་རེད་ཟེར་ནི་དེ་རིགས་བཤད་མཁན་ཡང་ཡོད་ནི་རེད་ར། ད་གལ་ཏེ་ལག་ཆ་ཙམ་ཡིན་ན་དངོས་གནས་དྲང་གནས་ཀྱི་ལག་ཆ་ཁྱད་པར་མེད་གི། ད་མྱི་དང་མྱི་བར་གྱི་འགྲོགས་འདྲིས་དང་མྱི་དང་མྱི་བར་གྱི་ཤེས་རིག་བརྗེ་བྱེད་ཀྱི་ལག་ཆ་ཙམ་ཟིག་ཡིན་ན་སྐད་དང་ཡི་གེ་བརྗེས་ན་ཆོག་རྒྱུ་ཟིག་རེད། ད་སྐད་ཟེར་གི་འདུག་རྒྱུ་དེ་བརྗེ་རེས་ཀྱི་ལག་ཆ་ཙམ་མིན་ཟེར། སྐད་ཟེར་གི་འདུག་རྒྱུ་དེ་ཆི་ཟིག་རེད་ཟེར་ན་འགྲོ་བ་མྱི་གི་བྱ་དངོས་གི་ཤེས་བྱ་གི་ཐོག་རྟགས་བརྒྱབ་ནོ། ད་དཔེ་འཇོག་པ་ཡིན་ན་གི་ཅིག་གིས་བུམ་པ་ཟེར་གི་འདུག་རྒྱུ་དེ་ཁོ་འགྱུར་བ་སོང་ནི་ད་ཆག་འཇིག་སོང་ནི་མྱིང་གི་ཅིག་གིས་མི་རྟག་པ་རེད། འོ་འདི་མི་རྟག་པ་ཟིག་རེད་ཟེར་ན་ཤེས་བྱ་ཐམས་ཅད་ད་མྱི་གི་ཧ་ར་མྱིང་བཏགས་ནོ་ཟེར་ན་འདྲ་གི། མདོར་ན་རྟགས་མཚན་ཟིག་ཡིན་ཟེར། བརྡ་ཟེར་རྒྱུ་དེ། བརྡ་ཟེར་རྒྱུ་དེ་མྱི་རང་རང་རང་གི་འདི་རྟགས་བཏབ་ནི་ཟིག་ཡིན་ཟེར། རྟགས་བཏབ་ནི་ཟིག་ཡིན་དུས་ཟེར་ར། ད་རྟགས་བཏབ་ནི་ཟིག་ཡིན་དུས་དཔེར་ན་གི་ཅིག་གིས་རི་ཆུ་ཤིང་ལ་སོགས་པ་འདི་མོ་གི་བྱ་དངོས་རགས་པ་ཐམས་ཅད་ཀྱི་ཐོག་རྟགས་རྒྱག་སར་ཕལ་ཆེར་མཚུངས་ནི་རེད་ད། ད་ཁ་རྩང་གི་ཆི་ཟེར་རྒྱུ་རྒྱ་གི་ཡི་གེ་དག་གཟུགས་ག་བལྟས་ནི་གཟུགས་འགྱུར་གི་ཡི་གེ་རེད། གི་ཆི་འདི་སྒྲ་སྒྱུར་གི་ཡི་གེ་རེད། ད་དཔེར་ན་ཤིང་འདྲ་ཟིག་གི་ཤིང་ལྟ་བུ་ཟིག་གི་གོ་དོན་གི་ཐོག་ནས་རྒྱ་གི་ཡི་གེའི་ནང་ན་ཡོད་ནི་གོ་དོན་དང་གི་ཅིག་གི་སེམས་ནང་གི་ཤིང་གི་གོ་དོན་ན་ཁྱད་པར་ཆེན་པོ་ཡོད་ནི་མ་རེད། རེད་དེ། ངོ་མིག་ཤེས་ཀྱིས་མཐོང་བའི་གཟུགས་རགས་པ་འདི་དག་ལས་ཧ་ར་འདས་ནས། ད་བྱ་དངོས་བྱ་བ་མང་ང་ཟིག་གི་དོན་དག་མི་རིགས་རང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 ་གི་མཚན་ཉིད་བཞག་ནོ་འདྲ་ནི་མ། མི་རིགས་རང་རང་རང་གི་སེམས་ནང་གི་གོ་བ། དཔེར་ན་ཟེར་ར། དཔེར་ན་གི་ཅིག་གིས་ཞི་བདེ་ཟེར་ག་ཅིག་རྒྱ་གི་དེའི་མྱིང་和平ཟེར་ནི་རེད། 和平ཟེར་རྒྱུ་ཐོག་མ་གི་和། དེ་ཡི་གེ་གཉིས་གིས་གྲུབ་བསྡད་ནི་རེད། གཅིག་口ཟེར་རྒྱུ་ཁ་གིས་གྲུབ་བསྡད་ནི་རེད། གཅིག་འབྲུ་རིགས་ག་འཇུག་ནི和ཟེར་རྒྱུ་དེ་གིས་གྲུབ་བསྡད་ནི་རེད། ད་ ཞི་བདེ་གི་ཞི་བའི་དོན་དུ་དངོས་གནས་དྲང་གནས་དེ་སོང་ན་ད་འཆམ་མཐུན་གི་འཆམ་དང་ཞི་བདེ་གི་ཞི་གཉིས་ཀ་ཡི་གེ་གི་སྟེང་ནས་དོན་དག་གཅིག་ཡིན་ནི། རྒྱ་གི་和ཟེར་ནི་རེད། 和ཟེར་ནི་དོན་དག་ཁ་ནང་ཧོབ་རྒྱག་སོང་ནི་དོན་དག་འཇུག་ན་ཆོག་ནི་རེད། ཁ་ནང་འབྲུ་རིགས་རག་སོང་ན་རྩོད་པ་ཞི་འགྱོ་ཟེར་ནི་རེད། ཟ་རྒྱུ་འཐུང་རྒྱུ་མེད་ན་རྩོད་པ་འབུད་ཁྱེར་འོང་ནི་རང་བཞིན་གི་ར། ཧོབ་རྒྱག་སོང་ནོ་འདི་འཆམ་མཐུན་ཡོང་བྱེད་གི་ཐོག་མའི་རྩ་བ་འདི་ཧོབ་རྒྱག་རྒྱུ་བ་ཡིན་ཟེར་ནི། ཁིར་གི་མི་རིགས་གི་ཞི་བ་བདེ་བ་ཟེར་གི་འདུག་རྒྱུ་ཞི་བ་དེ་མཚན་ཉིད་དེ་རིགས་བཞག་ནི་རེད། ཉིན་དེ་ཧོབ་མ་རྒྱག་རྒྱབ་མ་སྤྲོ་ན་འཁྲུག་རྩོད་འབུད་ཁྱེར་འོང་ནི། ཧོབ་རྒྱག་རྒྱབ་སྤྲོ་ན་འཁྲུག་རྩོད་ཞི་འགྱོ་ཟེར་ནི་དེ་རིགས་ངོས་བཟུང་ནི་ར། ངི་ཆོ་གིས་ཞི་བདེ་ཟེར་གི་འདུག་རྒྱུ་ཞི་དེ་གོ་བ་བླངས་དུས་མ་ཞི་བྱེད་གི་རྩ་བ་འདི་བསམ་བློ་གི་ནང་ནས། འཛིན་སྟངས་ད་ཆི་ཟིག་དགོས་ནི་རེད་གོ། ཛ་དྲག་ཅན་གི་སེམས་བྱུང་ཁ་ཤས་ཟིག་གི་རྐྱེན་གི་ཡིན། ཞི་དགོས་ན་གཙོ་སེམས་མ་བཟོ་བཅོས་རྒྱག་དགོས་མི་གི། ཕྱིའི་མཐུན་རྐྱེན་ཁེར་རོ་གིས་ཞི་མི་ཐུབ་ཟེར་ནི་ངི་ཆོས་དེ་རིགས་གོ་བ་ལེན་ནི་རེད་ར། དེ་རིགས་སོང་ཙི་གི་མི་རིགས་རེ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 ་གི་ཤེས་བྱ་ཡི་ར་གོ་བ་བླངས་ཚུལ་མི་འདྲ་ནི་གི་ཐ་སྙད་འདོགས་ཚུལ་གི་ཐོག་ནའང་གོ་རྒྱུ་འདྲ་ནི་མ་རེད་ཟེར་ནི། དེ་མ་འདྲ་དུས་སྐད་ཟེར་གི་འདུག་རྒྱུ་བོ་དང་མིང་ཚིག་ཟེར་གི་འདུག་རྒྱུ་བོ་དེ་ཕན་ཚུན་ན་བརྗེ་རེས་བྱེད་གི་ལག་ཆ་ཙམ་མ་ཡིན་པར། མི་རིགས་རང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 ་གི་བཏགས་མིང་གི་ཐ་སྙད་རེ་རེ་གི་ནང་མི་རིགས་དེ་གི་སེམས་ཁམས་དང་རིག་གནས་ཡོད་ནི་རེད། དེ་རིགས་སོང་ཙི་གི་སྐད་ཟེར་རྒྱུ་དེ་བརྗེ་རེས་བྱེད་བྱེད་ཀྱི་ལག་ཆ་ཙམ་མ་ཡིན་པར། དེའི་ནང་དུ་མི་རིགས་ཟིག་གི་བསམ་བློའི་གཞིས་ཁྱིམ་དུ་གི་ཉིད་ཆ་ཟིན་ནི་མགོ་ད་འདི་ཡོད་ནི་རེད་ཟེར་ནི་རེད། གི་ཅི་སེམས་ཁམས་ཡོད་ནི་རེད། དེའི་སོང་ཙི་གི་སྐད་ཡིག་སྲུང་སྐྱོབ་བྱེད་རྒྱུ་དེ་ཆ་ཟིན་ནི་མགོ། ཁ་ལོ་ག་ཆ་ད་བ་ཞིག་ཆ་ཟིན་ནི་མགོ། སྐད་ཡིག་སྲུང་སྐྱོབ་བྱེད་རྒྱུ་དེ་ལག་ཆ་སྲུང་སྐྱོབ་བྱེད་དགོས་ཙམ་མ་ཡིན་པར། སྐད་ཡིག་དེའི་ནང་མི་རིགས་ཟིག་གི་བསམ་བློ་དང་ཤེས་རབ་ཀྱི་ད་འོད་ཟེར་ན་ཤེས་རབ་ཀྱི་ཁྱིམ་གཞིས་དེ་ཡོད་ནི་རེད། གལ་ཏེ་བོད་ཀྱི་སྐད་ཡིག་འཇིག་སོང་ན་མྱི་དང་མྱི་བར་བརྗེ་རེས་བྱེད་ཀྱི་ལག་ཆ་ཞིག་འཇིག་སོང་བ་མ་རེད། སྐད་ཡིག་དེའི་ནང་ན་ཡོད་ནི་མིང་དང་ཐ་སྙད་རེ་རེ་གི་སྟེང་གི་གོ་བ་དང་དེའི་སྟེང་གི་ཤེས་རབ་ཆ་ཚང་དེ་རིགས་འཇིག་སོང་ནི་རེད་ཟེར་ནི། སྐད་ཡིག་གི་གོ་དོན་དེ་མོ་ཟིག་རེད། སྐད་དེ་ད་དེ་རྒྱས་པ་བཤད་ན་དེ་རང་ང་ཟིག་བཤད་རྒྱུ་ཡོད་གི། ད་དེ་མོ་ཟིག་རེད་ཟེར་ནི། སྐད་ཀྱི་དོན་སྙིང་དེ་དག་གི་ཆི་ཡིན་ད་མིན་གི་ཧ་གོ་དགོས་གི། མི་རིགས་རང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 ་གི་ཡུལ་ར་བཏགས་ནི་ཐ་སྙད་འདྲ་ནི་མ་རེད། ཐ་ན་མྱི་ཟིག་འཛིང་ན་འཛིང་ཚུལ་འདྲ་ནི་མ་རེད། མྱི་ཟིག་འཛིང་ན་འཛིང་ཚུལ་འདྲ་ནི་མ་རེད། དེ་འཛིང་ཚུལ་གི་སྟེང་ག་ཡིན་ན་མི་རིགས་རང་རང་རང་གི་འཛིང་ཕྱོགས་མི་འདྲ་གི་ར། ང་ཅག་གི་བཙོན་ཁང་ནང་སོང་ནས་ད་འུ་ཅག་གི་དམྱལ་བ་བོ་ཟེར་གྱི་དགའ་གི་རེད། རྒྱ་རྒན་ཅག་གིས་དེ་ཐ་སྙད་དེ་ལམ་སང་སློབ་འཇོག་ནི་རེད། དམྱལ་བ་བོ་ཟེར་ཁ་ཡིན་ནི་རེད། ད་གི་སོ་དྲིས་དེའི་ནང་དོན་ཆི་ཟིག་རེད་ཟེར་དུས། 大如18寸地狱 ཟེར་གོ་ནི་རེད་ཟེར། བཙོན་དམྱལ་བ་ཧོང་ནི་རེད་ཟེར་དུས། ད་དེ་འཛིང་ནི་ཟིག་མ་རེད་ཨ་ཟེར་གི། ཁིར་གི་སེམས་ཁམས་གི་ཐོག་ནས་དེ་དུས་འཛིང་ཟེར་ནོ་དེ་མོ་ཟིག་མ་རེད་ད། དེ་ན་ཁྱོད་ཟིག་འཛིང་ན་ཟེར་དུས་ཡང་འཛིང་གི་གཞན་པ་བཟོ་གི་ར། མྱི་ཟིག་ག་སྟེ་རེ་འཛིང་རུང་འོ་ཡང་ཆོས་ལུགས་གི་སེམས་ཁམས་ཤས་ཆེ་ནི་གི་འཛིང་རུང་ད་དམྱལ་བ་ཅན་པོ་དེ་མོ་གི་སྟེང་ནས་འཛིང་གི་རེད། དེ་རིགས་སོང་ཟིག་མྱི་ཟིག་གི་ཐོག་འཛིང་ན་བསྟོད་པ་ཟེར་ན་བསྟོད་པ་ཡི་ལུགས་ལ་སོགས་པའི་ཚིག་འབྲུ་རེ་རེ་གི་སྟེང་ག་ན་མི་རིགས་རང་རང་རང་གི་འཛིང་ཕྱོགས་དང་སེམས་ཁམས། ད་ཁིར་གི་ལྟ་བ་དེ་མང་ང་དེ་རིགས་ཉར་སྡོད་དུས་སྐད་ཡིག་སྐད་ཟེར་རྒྱུ་དེ་བརྗེ་རེས་བྱེད་བྱེད་ཀྱི་ལག་ཆ་ཙམ་མ་ཡིན་པར། སྐད་ཟེར་རྒྱུ་དེའི་ནང་ན་མི་རིགས་ཟིག་གི་ཤེས་རབ་དང་བསམ་བློའི་བརྩེ་དུང་ནང་ན་ཡོད་ནི་རེད་ཟེར་ནས། ད་གི་སྐད་དེ་དེ་མོ་ཟིག་རེད། ད་དེ་ནས་ཡི་གེ་ཟེར་ནོ་དེ་ད་སྐད་དེ་གཟུགས་རིས་ཀྱི་ལམ་ནས་མཚོན་བྱེད་ཀྱི་བརྡ་རྟགས་ཟིག་རེད་ར། སྐད་ད་དུས་ཀྱི་བར་སྟོང་དང་ཡུལ་གྱི་བར་སྟོང་ཡོད་ནི་རེད། ད་གི་ཡི་གེ་གི་ཐག་རིང་ང་དེ་ངི་ལོ་1000་གི་སྔོན་ན་བྲིས་བཞག་ན། མྱི་ཟིག་གི་ལོ་1000་གི་སྔོན་ན་བྲིས་བཞག་ན་དེ་གཞུག་ནས་དེ་ལྟ་ཐུབ་ནི་རེད། སྐད་དེ་ལོ་1000་གི་སྔོན་ན་བཤད་བཞག་ན་དེང་སང་ཚན་རིག་ལག་རྩལ་ཡོད་ནི་གི་སྒྲ་བླངས་ན་བ་ནི་རེད་མོ། སྔོན་ཆད་ཡིན་ན་དེ་བ་ནི་མ་རེད་ར། ད་གི་ཡི་གེ་གི་ནུས་པ་དང་སྐད་གི་ནུས་པ་གཉིས་ཁ་ཁ་རེད། ད་ལྟ་ཚན་རིག་ལག་རྩལ་ལ་སོགས་པའི་སྟེང་ནས་སྐད་ཇི་མ་ཇི་བཞིན་དུ་སྒྲ་ལེན་ཐུབ་ཀྱི་ཡོད་རེད་དེ། ད་རུང་ཡི་གེ་གི་ནུས་པ་སྔར་བཞིན་དུ་གནས་བསྡད་ཡོད་ནི་རེད། དེ་གི་ཡི་གེ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་ནས། དེ་སོང་དུས་ད་ཡི་གེ་གི་དེ་མོའི་བརྒྱུད་རིམ་གཉིས་ཡོད་ནི་ནང་གི་བཟོ་སྟངས་གཟུགས་ཀྱི་སྟེང་ནས་ཟེར་ར་བསྒྱུར་འོང་ནི་ཟིག་ད། སྒྲ་སྦྱོར་གྱི་ཡི་གེ་གཉིས་ཀྱི་ནང་ནས་བོད་ཀྱི་ཡི་གེ་དེ་ཕྱི་མ་རེད། སྒྲ་སྦྱོར་གྱི་ཡི་གེ་རེད། མཁས་པའི་ཆེད་དུ་བཟོས་པའི་ཡི་གེ་རེད་ཟེར་ན། ད་དེ་ཅིག་ད་རྒྱ་ཡིག་གི་དཔེར་ན་木ཟེར་ག་ཆེ། ད་木ཟེར་ན་ཤིང་གི་木འདྲ་ཟེར་ཁ་ཡིན་ན། 木ཟེར་རྒྱུ་ཡིག་གཟུགས་ཀྱི་ནང་ན་ཁིར་གི་དོན་སྟོན་འདུག་ནི་རེད། དོན་གཟུགས་རིས་ཀྱི་ལམ་ནས་མཚོན་འཇོག་ནི་རེད། བོད་སྐད་ཀྱི་ཤིང་ཟེར་ནོ་འདི་ཤིང་ཟེར་གི་འདུག་རྒྱུ་སྒྲ་དུ་བྲིས་བཞག་ནོ་མིན་ན་དོན་དངོས་སུ་མཚོན་ཡོད་པ་མ་རེད་དེ། ད་སྤྱིར་བཏང་གཉིས་ཀ་ཡིན་ཆ་མཉམ་འདྲ་ཟིག་རེད་ད། གཟུགས་འགྱུར་ཡི་གེ་དང་སྒྲ་སྦྱོར་ཡི་གེ་གཉིས་ཀ་གཟུགས་འགྱུར་ཡི་གེ་གི་དོན་སྟོན་པ་རེད་ར། སྒྲ་སྦྱོར་ཡི་གེ་དེ་སྒྲ་སྟོན་པ་ཡིན་ཟེར་ནི་རེད། རེད་དེ་སྒྲ་སྟོན་ལ་དོན་མི་སྟོན་པ་ཟིག་ཡོད་མ་རེད་ལ། དོན་སྟོན་ལ་སྒྲ་མི་སྟོན་པ་ཟིག་ཡང་ཡོད་ནི་མ། གཉིས་ཀ་སྤྱིར་བཏང་དོན་གཅིག་རེད་དེ། དངོས་སུ་གཅིག་གི་དོན་དངོས་སུ་བྲིས་བཞག་ནི་རེད་ཧ་ད་ན། གཅིག་གི་སྒྲ་དངོས་སུ་བསྒྱུར་ཡོད་ནི་དོན་དུ་རྟགས་ནི་ཉར་བསྡད་ཡོད་ནི་གི་དེ་གི་ཡི་གེ་དེ་དེ་མོའི་བཟོ་སྟངས་མི་འདྲ་བ་གཉིས་ཡོད་གི་ཟེར་ནི། དེ་ནས་བོད་ཀྱི་ཡི་གེ་དེ་གང་ལྟར་མཁས་པའི་ཆེད་དུ་བོད་ཀྱི་སྐད་ཡིག་རྨང་གཞིར་བཟུང་ནས་སྟེང་ནས་བཟོས་ནི་ཡིན་པ་དེ་ཁ་སང་གི་ཅིག་གོང་ནས་བཤད་ནས་སོང་ནི་རེད། དེ་རིང་སོང་ཙི་གི་བོད་ཀྱི་ཡི་གེ་འདི་ད་དེ་རིང་གི་དུས་སུ་འཛམ་བུ་གླིང་ཡིག་རིགས་འདི་མོ་མང་ང་བཟོས་ནས་གྲངས་འདི་རིགས་བཞག་ཙི་གི་ཡི་གེ་ཁིར་གི་ངོ་བོ་ནས་ཡི་གེ་སྐྱོ་བོ་ཟིག་དང་སྡུག་པོ་ཟིག་རྩ་བ་ཉིད་ནས་མ་རེད། དངོས་གནས་དྲང་གནས་དེ་གི་ཅིག་དོན་གཞན་གི་སྐད་ཆ་མ་རེད་ར། ཡི་གེ་ཞིག་གི་རྩེ་ན་ཡོད་ནི་ཡི་གེ་དགའ་ཟིག་རེད། རྒྱུ་མཚན་ཆི་ཟིག་གི་བཟོས་ན་ཡིན་ཟེར་ན། གཅིག་ན་ཁིར་གི་ཡི་གེ་འདི་སྒྲ་སྦྱོར་ཡི་གེ་ཡིན་ནི་གི་གསལ་བྱེད་ཉུང་ཉུང་། གསལ་བྱེད་30་དང་དབྱངས་བཞི་ཙམ་གི་ཐོག་ནས་ཆ་ཚང་ཀློག་ཐུབ་གི་ཡོད་དུས་ཡི་གེ་སྟབས་བདེ་མོ་ཟིག་རེད་ར། རྒྱ་ཡིག་འདྲ་ཟིག་ཡིན་ན། ཡི་གེ་གྲངས་ཡོད་ནི་མ་རེད། རྒྱ་ཡིག་གམ་མཐའ་གཅིག་ཏུ་ཚད་ཙི་ཕལ་ཆེར་ཡོད་ཁག་པོ་ཡིན་ས་རེད། ད་ལྟ་གྲངས་འདི་ཡིན་ཟེར་རྒྱུ་ཟིག་ཡོད་ཀྱི་མ་རེད། ཞྭ་ངོས་གསར་བ་ཡ་མཚན་ཐོན་དུས་ཡང་ཡི་གེ་གསར་བ་བཟོ་དགོས་ནི་ནི་འདྲ། ད་འགའ་ཞིག་ཟིག་ཡི་གེ་རྙིང་བ་གི་ནང་དོན་གསར་བ་བཅུག་ནི་བཀོལ་སྤྱད་གི་ཡོད་རེད་དེ། གཟུགས་འགྱུར་ཡི་གེ་ཡིན་དུས་ཡི་གེ་རེ་རེ་གི་རྟགས་འདྲ་ནི་མ། མདོར་ན་ཡི་གེ་རེ་རེ་གི་གཟུགས་མི་འདྲ་དུས་དེ་ཡི་བློ་འཛིན་དགོས་ནི་རེད་ར། དེ་གི་ཁྱེད་ཀྱི་ལུག་བློ་འཛིན་ཟིག་དགོས་ནི་རེད། ལུག་ག་དེ་ལུག་རྫི་ཁྱེད་ཀྱི་ལུག་ག་རྟགས་རྒྱག་རྒྱག་ཡི་གེ་དེ་རིགས་ལྟ་དགོས་ནི་རེད། ང་མཚམས་མཚམས་མོ་རྩེད་མོ་རྩེ་ནས། རྒྱ་ཡིག་འདི་ཤེས་སོང་ན་བརྗེད་ཁ་ཚ་གི་ཟེར་ན་ད་ཁག་མེད་གི་ཟེར་ན། མྱི་ལ་ལ་ཟིག་ཉི་མ་ཁྱེར་རེ་ལྷ་ན་འགྲོ་ཡི་ཅ་རེ་འཐུང་བསྡད་རུང་ལོ་ཁྱེར་རེ་མ་ཐུག་དུ་བརྗེད་འཇོག་གི། མྱི་བརྗེད་འཇོག་གི། ཡི་གེ་བརྗེད་ད་བརྗེད་ར། ཆ་ཚང་ངོ་རྟགས་འཛིན་ན་ངོ་རྟགས་གི་སྟེང་ནས་བློ་འཛིན་དགོས་རྒྱུ་ཟིག་རེད། དེ་རིགས་སོང་ཙི་གི་སྒྲ་སྦྱོར་གི་ཡི་གེ་ཆེན་པོ་དག་ཡང་དག་གསལ་བྱེད་ཀྱི་ཐོག་ནས་དེ་རིགས་བློ་སོང་སོང་ཙི་གི་བློ་འཛིན་བདེ་གི་ཟེར་ན། དེ་གཟུགས་འགྱུར་གི་ཡི་གེ་ཏག་ཏག་བློ་འཛིན་མི་བདེ་གི། ཡི་གེ་རེ་རེ་གི་སྟེང་གི་རྟགས་མཚན་མ་མི་འདྲ་བ་དེ་རིགས་བློ་འཛིན་དགོས་དུས་དེ་ངོ་རྟགས་ཡོད་མེད་ཀྱི་སྟེང་ནས་འཇོག་དགོས་གི་ར། དེ་ཙི་གི་སྒྲ་སྦྱོར་ཡི་གེ་གི་སྟེང་ནས་གཅིག་ན་སྟབས་བདེ་གི་ཟེར། གཉིས་ན་རྒྱ་ཡིག་ལྟ་བུ་ཟིག་ཁ་ཡིན་ན་ཁོ་བེད་སྤྱོད་གཏོང་མཁན་གི་མྱི་ཤིན་ཏུ་མྱི་གྲངས་མང་བ་རེད་ར། རྒྱ་གི་མྱི་གྲངས་དུང་ཕྱུར་ད་རྒྱ་སྐམ་ས་ཆེན་པོ་དུང་ཕྱུར་12 13གི་སྐད་ཆ་13བཤད་གོ་ནི་རེད། ད་ཡོངས་རྫོགས་ཕལ་ཆེར་དུང་ཕྱུར་14ཡར་མར་ཡོད་ན་འཛམ་གླིང་གི་མྱི་ལྔ་ཡང་ན་མྱི་དྲུག་གི་ནང་རྒྱ་ཁུར་ཟིག་ཐེམ་གོ་ནི་རེད་ར། དེ་རིགས་སོང་ཙི་གི་བེད་སྤྱོད་གཏོང་མཁན་གི་ཆ་ནས་འཛམ་གླིང་གི་སྐད་ཡིག་གཉིས་པ་ཆགས་བསྡད་ནི་རེད། བེད་སྤྱོད་གཏོང་མཁན་གི་མྱི་གི་ཁྱབ་རྒྱ་གི་ཐོག་ནས་དབྱིན་ཇི་གི་འཕྲོ་ཆགས་བསྡད་ནི་རེད། དེ་མ་གཏོགས་ཡི་གེ་ཁུར་གི་ཐོག་ནས་བརྡ་སྤྲོད་ཀྱི་གཞུང་ཟེར་དང་བརྡ་སྤྲོད་ཀྱི་བསྟན་བཅོས་ཟེར་རྒྱུ་ཟིག་བདག་གཞན་དུག་གསུམ་ཟེར་རྒྱུ་དང་ཞབས་ཕྱི་ལེགས་གསུམ་ཟེར་རྒྱུ་དེ་ཚོ་ད་རགས་ཙམ་རགས་ཙམ་མཚོན་པ་མཚོན་པ་ཟིག་མ་གཏོགས་ཡོད་མ་རེད་ར། རྒྱ་ཡིག་གི་ཐོག་བོད་ཡིག་ལྟ་བུ་ཟིག་ཁ་ཡིན་ན་ད་ཁོ་བརྡ་སྤྲོད་ཀྱི་གཞུང་ལུགས་ཤིན་ཏུ་གཏིང་ཟབ་པོ་རེད་ར། དཔེ་འཇོག་ག་ན་གི་གཅིག་གི་དག་ཡིག་སུམ་ཅུ་པ་རྟགས་འཇུག་ཟིག་གསུམ་བཤད་ཁྱེད་རང་ཚོ་གི་དེང་སང་གི་སྐད་བརྡ་རིག་པ་གི་ཞིབ་བཤེར་ཡིག་ཟིག་གི་ད་དག་ཡིག་ཟེར་རྒྱུ་དེ་ཐ་སྙད་ཀྱི་བཀོད་སྒྲིག་རེད། མིང་གི་བཀོད་སྒྲིག་ད་སུམ་ཅུ་པ་ད་སྐད་ཀྱི་བརྡ་སྤྲོད་ཀྱི་བཀོད་སྒྲིག་ར། རྟགས་འཇུག་འདི་ཟེར་ན་སྐད་ཀྱི་གདངས་ལ་ཞིབ་འཇུག་ཡེད་རྒྱུ་ཟིག་རེད། ད་གི་དེའི་སོང་ཙི་གི་སྐད་ཀྱི་གདངས་ཀྱི་སྟེང་ནས་ཡིན་རུང་བོད་ཀྱི་གསལ་བྱེད་བཟོ་སྟངས་སྡེ་བ་རེ་རེ་ཁྱིམ་ཚང་རེ་རེ་གི་སྒྲ་གི་འབྱུང་ཁུངས་གཅིག་ཡིན་པ། ཡང་དེའི་མགོ་གི་དེ་རེ་རེ་ནས་གཅིག་ཡིན་པ། གཉིས་པ་རེ་རེ་ནས་གཅིག་ཡིན་པ། འདི་རིགས་ནི་ཧ་ར་བལྟས་ཙི་གི་ཞིག་གི་སྒྲ་གི་གདངས་ཀྱི་སྟེང་ནས་ཡིན་རུང་ཧ་ལས་པ་ཚད་ངེས་ཅན་ཟིག་གི་སྟེང་ནས་བཟོས་ནས་གི་ཡི་གེ་དེ་མོ་སྔོན་ཐོན་ཟིག་རེད་ཟེར་ནས། དེའི་སོང་ཙི་གི་ད་སུམ་རྟགས་དག་གསུམ་པོ་དེ་དཔེར་ན་ཐ་སྙད་དང་བརྡ་སྤྲོད་དང་སྐད་གདངས་གསུམ་གི་སྟེང་ནས་གོ་བ་བླངས་ཙི་གི་ད་སྐད་གདངས་དང་བརྡ་སྤྲོད་འདི་མགྱོགས་པོ་འགྱུར་དགོས་རྒྱུ་ཟིག་ད་དེ་མོ་གི་ངེས་པ་ཆེན་པོ་ཡོད་གི་མེད་གི་ར། ད་གཙོ་བོ་རྫ་མི་ཆོད་ས་བོ་དུས་རབས་ཟེར་ན་ཆོག་གི། ཡི་གེ་འདི་ཕུན་སུམ་ཇེ་ཚོགས་འགྱོ་དགོས་ས་བོ་ཐ་སྙད་ཀྱི་བཀོད་སྒྲིག་དེ་གི་ཐ་སྙད་ཀྱི་སྟེང་ནས་ང་ཚོ་མ་འདང་བའི་སྐྱོན་བྱུང་གི་ཡོད་ནི་རེད་ར། དེ་ཡི་སོང་ཙི་གི་མུ་མཐུད་དུ་ཐ་སྙད་ཀྱི་སྟེང་ནས་ཡར་རྒྱས་གཏང་དགོས་རྒྱུ་ཟིག་ཡིན་པ་གཏན་འཁེལ་རེད། དེ་གི་བརྗོད་བྱ་དོན་མཚོན་བྱེད་ཀྱི་ནུས་པ་གི་སྟེང་ནས་ད་བརྡ་སྤྲོད་ཀྱི་གཞུང་ལུགས་གཏིང་ཟབ་ཡོད་གི། ད་བརྡ་སྤྲོད་ཀྱི་གཞུང་ལུགས་གཏིང་ཟབ་ཡོད་གི། ད་དེ་ཡོད་པའི་རྒྱུ་མཚན་དེ་ང་ཚོའི་ཡི་གེ་གི་ཁོངས་དུ་རྒྱ་གར་གྱི་ལེགས་སྦྱར་ར་ཐུག་བསྡད་ནི་རྒྱུ་མཚན་ཡིན་རྒྱུ་རེད་བསམ་གི། རྒྱ་གར་གྱི་ལེགས་སྦྱར་གྱི་བསྟན་བཅོས་དེ་འཛམ་གླིང་གི་ལོ་རྒྱུས་ཀྱི་སྟེང་ནས་བརྡ་སྤྲོད་ཀྱི་སྟེང་ནས་རྩེ་མོ་ཡོད་ནི་ཟིག་ནི་རེད། གལ་ཏེ་དེའི་ཤུགས་རྐྱེན་གྱི་རིགས་ལམ་ཚུར་ར་ཁྱེར་མེད་ན་བོད་རང་གི་དེའི་ཤུགས་རྐྱེན་ཅུང་ཟད་དང་མ་འདྲེས་ངང་ནས་བརྡ་སྤྲོད་འདི་མོ་དགའ་ཟིག་བཟོ་ཨེ་ཐུབ་བ་བསམ་འདུག་རེད་དེ། བོད་ཀྱི་ཡི་གེ་འདི་གསར་དུ་བཟོས་ནས་བརྡ་སྤྲོད་ཀྱི་གཞུང་རྩོམ་པའི་བར་དེ་མཁས་པ་སོ་སོའི་ལྟ་ཚུལ་ཟིག་མི་འདྲ་མཐའ་ཡས་པ་ཟིག་ཡོང་གོ་ནི་རེད། ཡོངས་གྲགས་སུ་ཐོན་མི་སམ་བྷོ་ཊ་གིས་བརྡ་སྤྲོད་པའི་བསྟན་བཅོས་འདི་དག་བརྩམས་པ་ཡིན། ཡི་གེ་ཡང་བཟོས་པ་ཡིན་ནི་གསུང་གོ་ནི་རེད་ར། ཉེ་དུས་སུ་ཡང་མཁས་པ་འགའ་ཞིག་གིས་བརྡ་སྤྲོད་ཀྱི་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་གི་གཞུང་རྩོམ་པ་པོ་ཐོན་མི་སམ་བྷོ་ཊ་རྩ་བ་ཉིད་ནས་མ་རེད། མ་རེད་ཟེར་ནི་གི་རིགས་གཅིག་གིས་ས་སྐྱ་པཎྜི་ཏའི་རྗེས་ཀྱི་ཞུང་ཧྭ་ཡབ་སྲས་དེ་ཡར་མར་གཟིགས་ན་ཡིན་ཁ་རེད་ཟེར་ངོས་འཛིན་མཁན་གཅིག་ཡོད་ནི་རེད་ར། ལ་ལ་ཟིག་གིས་ད་ཁྲི་རལ་པ་ཅན་གི་དཔོན་ཞང་རྡོ་རིང་ལས་གི་འདུག་དུས་ནས་སུམ་རྟགས་ཐོན་ཕལ་ཆེར་ཐོན་ཚར་བ་རྒྱུ་རེད་མོ། དཔོན་ཞང་རྡོ་རིང་གི་ཡི་གེ་ལྟ་རྒྱུ་ཟིག་གིས་སུམ་རྟགས་གི་གཞུང་དང་མཐུན་གི། རྩེ་ཞོལ་གི་རྡོ་རིང་ལྟ་རྒྱུ་ཟིག་གིས་སུམ་རྟགས་དང་མི་མཐུན་གི། དེའི་སྐབས་སུ་སུམ་རྟགས་གི་གཞུང་མེད་གི། དེའི་ཐད་ཀ་ནས་ཐོན་ནོ་གི་ཟེར་དེ་རིགས་ངོས་འཛིན་གནང་མཁན་ཟིག་ཡང་ཡོད་གི། ད་དེ་སོགས་དཔང་རྟགས་རེ་རེ་སྒང་ནས་ད་གང་ཁར་གི་དེ་རིགས་བཤད་གི་ཡོད་ནི་རེད། ཆབ་ཤེས་ར་ཡང་དེ་ལྟ་ག་ཟིག་ནས་གྲུབ་ནི་ཡིན་ཁ་རེད་ཟེར་དེ་རིགས་བཤད་གོ་ནི་རེད། ད་ད་ག་ཟིག་བཤད་གོ་ནི་མ་རེད། དཔང་རྟགས་གི་སྒོ་ནས་བཤད་གོ་ནི་ཏག་ཏག་རེད། ད་ཐམས་ཅད་ལ་ཐུགས་མཉམ་འཇོག་དགོས་རྒྱུ་ཡོད་རྒྱུ་རེད་བསམ་འདུག་གང་ལྟར་ད་ལྟའི་དུས་སུ་བརྡ་སྤྲོད་ཀྱི་བསྟན་བཅོས་ཕུན་སུམ་ཚོགས་པ་ཏག་ཏག་ཡོད་ནི་ཟིག་རེད། དེའི་འཕྲོ་བརྗོད་བྱ་དོན་མཚོན་བྱེད་ཀྱི་ནུས་པ་གི་ཆ་ནས་བོད་ཡིག་ག་དོན་མཚོན་པའི་ནུས་པ་ཁྱད་པར་ཅན་ཡོད་གི་བསམ་གི། ཞབས་ཕྱི་ལེགས་གསུམ་དང་བདག་གཞན་དུག་གསུམ་དེ་ཚོའི་ཁྱད་པར་མ་ནོར་ར་ཡག་པ་ཟིག་བེད་སྤྱོད་བཏང་ཤེས་ན་སྒྲ་འདྲ་ཡང་དོན་མི་འདྲ་བ་ར། དེ་གི་སྒྲ་གཅིག་ག་དོན་གྱི་རྣམ་གྲངས་མཐའ་ཡས་པ་ཡོད་པ་དེ་འདྲའི་གི་མཚོན་ཚུལ་མང་ང་ཡོད་གི། དཔེར་ན། འུ་ཅག་གི་ཡིག་སྒྱུར་གྱི་ལོ་རྒྱུས་ཀྱི་ཐོག་བོད་ཡིག་གི་ངོ་མཚར་གཅིག་བསྐྲུན་བཞག་ཡོད་ནི་རེད། ཡིག་སྒྱུར་གྱི་ལོ་རྒྱུས་ཀྱི་ཐོག་བོད་ཡིག་གི་ངོ་མཚར་གཅིག་ཆི་ཟིག་བསྐྲུན་ཡོད་ནི་རེད་ཟེར་ན། རྒྱ་གར་ནས་བཀའ་བསྟན་བཅོས་པོ་ཏི་300བོད་ཡིག་གི་ཐོག་བསྒྱུར་བཞག་ནས་འདི་མོ་གི་ཡིག་སྒྱུར་གྱི་ལས་གཞི་རྒྱ་ཆེན་པོ་ཟིག་ད་ཉེ་དུས་སུ་འཛམ་གླིང་གི་ཚན་རིག་ལག་རྩལ་དང་ཆི་ཟིག་ཡིན་ནམ་མཐུན་རྐྱེན་དཔེ་མེད་དར་བཞག་ནས་སྐབས་ང་བཤད་རྒྱུ་མེད་ར། ཆེས་གནའ་དུས་སུ་འཛམ་གླིང་གི་ཡིག་སྒྱུར་གྱི་ལོ་རྒྱུས་ཀྱི་ཐོག་འདི་མོའི་བསྒྱུར་གཞི་རྒྱ་ཆེན་པོ་ཟིག་ཕལ་ཆེར་བསྒྱུར་མེད་ས་རེད་ར། དེ་བསྒྱུར་ནས་མི་ཚད་བསྒྱུར་ནུས་དོན་གྱི་སྟེང་ནས་བསྒྱུར་བའི་གོ་དོན་གྱི་སྟེང་ནས་ཡང་ཁྱད་ཆོས་ཡོད་གི་བསམ་གི། དཔེར་ན། རྒྱ་གར་གྱི་སངས་རྒྱས་ཆོས་ལུགས་རྒྱ་ནག་ག་དར་ཟིག་བོད་ད་དར་ཟིག་ར། དར་ནི་དཔེར་ན་རྒྱ་ནག་གི་སློབ་དཔོན་ཞན་ཙང་འདྲ་ཟིག་ག་ཆ་བཞག་ན། ཐང་སན་བླ་མ་རེད། ད་གི་ཅི་ནམ་རྒྱུན་གཏམ་རྒྱུད་ནང་གི་ཐང་སན་གི་མདོ་སྡེ་དགོངས་འགྲེལ་ལ་སོགས་པ་རྒྱ་ཡིག་ག་བསྒྱུར་ཟིག་བོད་གི་ཡང་དེ་ལྟོས་མང་བ་བསྒྱུར་ཟིག་བསྒྱུར་ཟིག་ད་བསྒྱུར་ནུས་སྟེང་ནས་རྒྱ་གི་བསམ་བློའི་ནང་སངས་རྒྱས་ཆོས་ལུགས་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་ནི་མ་རེད། རྒྱ་གི་ཡོངས་ཁྱབ། སངས་རྒྱས་ཆོས་ལུགས་དེ་རྒྱ་གི་མི་མང་གི་སྤྱི་ཚོགས་ཀྱི་ནང་ཆེས་ཆེར་མ་དར་རྒྱུ་བོ་རྒྱུ་རྐྱེན་གཙོ་བོ་གཅིག་ཡོངས་གྲགས་ག་བརྩི་གི་ཡོད་ནི་རེད། རྒྱ་གི་རུས་ལུགས་ཀྱི་ལྟ་བ་ཤིན་ཏུ་མཁྲེགས་པོ་ཡིན་ནི་གི་དེ་གི་རུས་ལུགས་ཀྱི་ལྟ་བའི་གི་བཀག་རྒྱ་གི་འོག་ནས་དར་མ་ཐུབ་ཟིག་ཟེར་གོ་ནི་རེད། རེད་དེ་ད་རུང་རྒྱུ་རྐྱེན་གཅིག་ཡོད་ནོ་འགྱུར་གི་དབང་གི་རེད། འགྱུར་དེ་ཡག་པ་ཟིག་བསྒྱུར་མ་ཐུབ་ནི་རེད། དཔེར་ན། སངས་རྒྱས་ཟེར་རྒྱུ་རྒྱ་གི་ཧྥོ་ཐོ་ཟེར་ནི་རེད། ཧྥོ་ཐོ་ཟེར་རྒྱུ་རྒྱ་གར་གི་སྐད་གི་བུདྡྷ་ཟེར་ནོ་དེ་སྒྲ་བསྒྱུར་བཞག་ནི་རེད། སྒྲ་བསྒྱུར་བཞག་དུས་ཧྥོ་ཐོ་ཟེར་རྒྱུ་རྒྱ་སྐད་གི་སྟེང་ནས་གོ་རྒྱུ་ནི་མ་གི་གཅིག་གི་འདི་གར་ངག་རང་དོན་ན་ནི་རྒྱ་གར་གི་སྐད་ཟེར། གི་གཅིག་སངས་རྒྱས་ཟེར་དུས་བོད་སྐད་ཏག་ཏག་ཟིག་བསྒྱུར་བཞག་ནི་རེད་ཟེར་ར། དེ་རིགས་སོང་ཙི་གི་དང་མ་བསྒྱུར་དུས་ན་བོད་སྐད་རྣལ་མ་ཟིག་བསྒྱུར་མ་བསྒྱུར་རང་གི་སྐད་རྣལ་མ་ཟིག་བསྒྱུར་མ་བསྒྱུར་གི་ཐོག་ནས་ཁྱད་པར་ཡོད་གི་བསམ་གི། རྒྱ་གི་གྲྭ་བ་གི་མྱིང་སིན་རིན་ཟེར་ནི་རེད། དེའི་སིན་ཟེར་རྒྱུ་རྒྱ་གར་གི་སྐད་གི་དགེ་འདུན་ན་སིང་ག་ཟེར་རྒྱུ་སིན་དེ་ཧ་ར་སྒྲ་བསྒྱུར་ཡིན་ནི་རེད། གི་གཅིག་དགེ་འདུན་པ་རབ་ཏུ་བྱུང་བ་དེ་མོ་ཟེར་དུས་བོད་སྐད་རྣལ་མ་ཟིག་གི་ཐོག་ནས་ཟེར་ར་དེ་རིགས་བསྒྱུར་ནས་ཡོང་ཟེར། དཔེར་ན་བྱང་ཆུབ་ཀྱི་སེམས་ཟེར་ན་བྱང་ཆུབ་སེམས་ཟེར་ན་དེ་བོད་སྐད་རྣལ་མ་ཟེར་ར། རྒྱ་གི་ཕུ་ཐི་ཤིན་ཟེར་ནི་རེད། ཕུ་ཐི་ཤིན་ཟེར་ནོ་བུདྡྷ་ཟེར་རྒྱུ་དེ་ཧ་ར་སྒྲ་བསྒྱུར་ཡིན་ནི་རེད། དེ་རིགས་སོང་ཙི་གི་དངོས་གནས་དྲང་གནས་གི་བོད་གི་འགྱུར་དེ་འགྱུར་ཁྱད་པར་ཅན་ཟིག་རེད་བསམ་གི། གཅིག་ནས་འདི་སྐད་ཡིག་གི་འགྱུར་གི་སྟེང་གི་ངོ་མཚར་ཟིག་རེད་ཟེར་དགོས་རྒྱུ་གི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། སྐད་དེ་ད་ཁྲི་སྲོང་ལྡེ་བཙན་གི་རིང་ང་བསྒྱུར་ནི་ཡིན་པ་གཏན་འཁེལ་རེད་ར། སྲོང་བཙན་གི་རིང་ང་ཡིག་སྒྱུར་ཡོད་མེད་དེ་ད་རུང་ཙི་གེ་ཟིག་དོགས་པ་ཟིག་རེད། རྒྱ་གར་གི་གཞུང་མང་སྤྱན་རས་གཟིགས་ཀྱི་མདོ་རྒྱུད་21ལ་སོགས་པ་བསྒྱུར་མ་བསྒྱུར་དེ་ད་རུང་ལོ་རྒྱུས་གི་དཔྱད་གཞི་ཟིག་རེད་ད། ཁྲི་སྲོང་ལྡེ་བཙན་གི་རིང་ང་བསྒྱུར་བ་གཏན་འཁེལ་རེད་ར། ཁྲི་སྲོང་ལྡེ་བཙན་གི་རིང་ང་བསྒྱུར་བ་གཏན་འཁེལ་ཡིན་དུས། ཁྲི་སྲོང་ལྡེ་བཙན་གི་རིང་སྲོང་བཙན་སྒམ་པོའི་རིང་ང་ད་ལྟའི་བོད་ཡིག་དེ་གསར་བཟོ་མཛད་ནི་ཁྲི་སྲོང་ལྡེ་བཙན་གི་རིང་ཟེར་དུས་མི་ཐོག་ཆ་ཙིག་མོ་མ་སོང་ཟིག་སྐད་ན་ཆུང་ཟིག་རེད། སྐད་གསར་བ་ཟིག་རེད། ད་རུང་ལག་མ་ཆགས་ནི་སྐད་ཟིག་རེད། ལག་མ་ཆགས་ནི་ཟིག་གི་སྐད་གི་རྒྱ་གར་ཟེར་བཞག་ཟིག་གི་འཛམ་བུ་གླིང་གི་སྟེང་གི་མཚན་ཉིད་རིག་པའི་འབྱུང་ཁུངས་མ་ཡུམ་ཆེན་པོ་གཉིས་ཡོད་ནི་རེད། རྒྱལ་ཁབ་ནུབ་ཕྱོགས་ནས་གནའ་བོའི་ཀེ་རི་སི་རེད། ཤར་ཕྱོགས་ནས་གནའ་བོའི་རྒྱ་གར་རེད། དེ་མཚན་ཉིད་རིག་པ་དེ་ནི་སོང་ཟིག་གི་མགོ་ཁུངས་ཐུག་ས་ཟིག་ར། རྒྱ་གར་འདིའི་མོ་གི་དཔལ་ཡོན་དར་སོང་ནི་གི་ས་ཆ་ལུང་བ་ད་རྒན་པ་ཟིག་གོ་ག་ད་ལོ་མང་བོ་སོང་ནི་དཔལ་ཡོན་དར་ནི་གི་ཤེས་རིག་གི་སྙིང་བཅུད་ཙི་འདི་མོ་གི་གསར་དུ་དར་ནི་སྐད་ཡིག་ན་ཆུང་ཟིག་གི་སི་ར་བསྒྱུར་རྒྱུ་ཕྲག་ཏུ་ལེན་དགོས་དུས་དེ་ཁུར་བོ་དེ་ཤིན་ཏུ་ལྗིད་མོ་རེད་བསམ་གི། ཡིན་ན་ཡང་དེའི་འགྱུར་དེ་དངོས་གནས་དྲང་གནས་ཀྱི་ཧ་ལས་དགོས་པ་ཟིག་བསྒྱུར་བཞག་ཡོད་གི། དེ་རིགས་སོང་ཙི་གི་བརྗོད་བྱའི་དོན་མཚོན་པའི་ནུས་པ་གི་ཐོག་ནས་ཁྱད་ཆོས་ཡོད་གི་བསམ་འདུག་དེ་ནས་ད་མཚོན་རྟགས་ཡིག་གཟུགས་ཀྱི་སྟེང་ནས་ཡིན་རུང་བོད་ཡིག་གི་ཡིག་གཟུགས་ལྷག་པར་དུ་འཁྱུག་ཡིག་དེ་ཚོ་ཧ་ལས་པ་ཡག་པ་ཟིག་བརྩི་གི་ཡོད་ས་རེད། ད་ལྟ་ཡིག་གཟུགས་ཀྱི་མཛེས་པ་དེ་ཆི་ཟིག་བལྟས་ན་ངི་མང་ང་མི་ཤེས་ད་འོ་ཀ་འབྲི་རྒྱུ་སྟབས་བདེ་མོ་མགྱོགས་པ་དེ་མོ་ཟིག་ཡིན་ཟེར་གོ་གི། མདོར་ན་གང་ལྟར་ན་དེ་མོ་གི་ཡི་གེ་ཟིག་བཟོས་ན་ཡི་གེ་ཁུར་གི་ངོ་བོ་དེ་མོ་ཟིག་རེད་ཟེར། ད་དེ་མདོར་བསྡུས་པ་ཟིག་གི་ཅིག་བཤད་ཡ། ད་དེ་གི་འདི་ནི་བོད་མི་ཡི་གེ་བྱུང་བ་ཀུན་ལ་ཡོད། འོ་རེད། རྒྱ་གར་ན་ལོ་1000གི་སྔོན་གྱི་ཀུ་པ་ཏིའི་ཡི་གེ་དང་དེང་སང་གི་ཡི་གེ་གཉིས་ཤིན་ཏུ་མི་འདྲ་བར་འགྱུར་ནས་སྣང་ཟེར། ད་དེ་འགྱུར་བ་ཆེན་པོ་ཐོན་འདུག་གི། ལྷག་པར་ཡང་རྗེ་རིན་པོ་ཆེའི་སྐུ་དུས་ཙམ་ནས་བཟུང་དཔེ་རྣམས་དཔར་འདེབས་པའི་སྲོལ་དེ་དར་ཁྱབ་ཆེ་བར་གྱུར་ཅིང་དེང་སང་ཤིང་དཔར་འབོར་ཆེན་བོད་ཡུལ་ན་ཡོད་པ་འདི་ཙམ་ས་སྟེང་གཞན་གང་དུ་ཡང་མེད་པར་གྲགས། དཔར་ལས་བྱེད་པའི་འགོ་ཚུགས་པ་དེ་ནས་བཟུང་ཡིག་གཟུགས་དང་དག་ཆ་སོགས་ཀྱང་ཕལ་ཆེར་སྲོལ་ལུགས་གཅིག་ལས་ཅུང་ཟད་ཀྱང་མ་འགྱུར་བར་གནས་པ་ཙམ་བྱུང་ཟེར། ད་འུ་ཅག་གི་རྗེ་རིན་པོ་ཆེའི་སྐུ་དུས་ཙམ་བོད་ད་ཤིང་དཔར་གི་སྲོལ་དར་ཟིག་ཟེར། ད་དེ་ནས་བཟུང་སྟེ་ཕལ་ཆེར་ཡིག་གཟུགས་ད་ཆི་ཟིག་ཡིན་ན་འགྱུར་བ་ཟིག་ཅང་མ་སོང་ཟིག་ཟེར་གོ། མ་སོང་ཟིག་ད་དེའི་མི་ཚད་ལོ་1000ཡར་ནང་གི་བོད་གི་ཡི་གེ་ཡིན་རུང་བོད་གི་ཡི་གེ་ཤེས་ནི་ཟིག་གི་ཕལ་ཆེར་ཀློག་ཐུབ་རྒྱུ་ཟིག་ད་དོན་རགས་ཙམ་གོ་ཐུབ་རྒྱུ་ཟིག་རེད། དེ་ཡིན་ན་བོད་གི་ཡི་གེ་འདི་འགྱུར་བ་ཆེན་པོ་ཟིག་མ་སོང་ཟིག་རྒྱ་གར་ལྟ་བུ་ཟིག་ན་དེའི་ལོ་སྟོང་ཚོ་གཅིག་ད་ད་ལྟའི་བར་གི་ཡི་གེ་འགྱུར་བ་ད་ཧ་ལས་པ་ཟིག་རེད་གསུང་གོ། དེས་ན་ད་དུང་ཡང་རང་རེ་རྣམས་ཇི་སྲིད་བསྟན་བཅོས་ཀྱི་ཐ་སྙད་དང་ཆོས་སྐད་ལ་ཆ་འཇོག་བྱེད་པ་དེ་སྲིད་དུ་བོད་ཡོངས་རྫོགས་ཀྱི་སྐད་རིགས་ཀྱང་གཅིག་ཏུ་གནས་པ་ཡིན་ཞིང་། དེས་ན་ད་འུ་ཅག་ད་ལྟའི་བོད་ཡིན་ན་ཁ་སྐད་ཀྱི་ཐོག་ནས་སྐད་གཅིག་གྱུར་ཡོད་ནི་མ་རེད་ཟེར་ར། འུ་ཅག་གི་མདོ་དབུས་ཁམས་གསུམ་སྤྱིའི་ཆ་ནས་རེད། དེ་མིན་ཚེ་ཡུལ་ལུང་སོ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 ་ཁ་སྐད་མི་འདྲ་བ་ཡོད་ནི་རེད་དེ། བོད་ད་ཐུན་མོང་གི་སྐད་ཆ་ཡོད་ནི་རེད། ཐུན་མོང་གི་སྐད་ཆ་གང་རེད་ཟེར་ན་བོད་ཡིག་རེད། སྟོད་མངའ་རིས་ནས་གཅིག་གིས་བྲིས་ན་སྨད་རྒྱལ་རོང་གི་བར་དུ་ཁྱེར་ན་བོད་ཡིག་ཤེས་མཁན་ཟིག་གི་དོན་གོ་རྒྱུ་བོ་དེ་ང་ཚོ་ཐུན་མོང་གི་བརྡ་སྤྲོད་བྱེད་ཀྱི་ལག་ཆ་ཟིག་ཡོད་བོད་ཡིག་རེད་ད་གསུང་གོ་གི་ནི་ཆུ་འབེར་གི། དེས་ན་ཐུན་མོང་གི་བརྡ་སྤྲོད་བྱེད་ཀྱི་ལག་ཆ་འདི་གནས་རྒྱུ་བོ་ཤིན་ཏུ་གལ་ཆེན་པོ་རེད། འདི་གནས་དགོས་ན་ད་སྔ་ཡོད་པའི་གཙུག་ལག་བསྟན་བཅོས་ཀྱི་ནང་གི་ཐ་སྙད་དེ་དག་བོད་ཀྱི་ཐུན་མོང་གི་གོ་ནས་བེད་སྤྱོད་གཏོང་ནུས་པ་དེ་སྲིད་དུ་ཐུན་མོང་གི་གཅིག་གྱུར་གྱི་སྐད་ཆ་འདི་ཉམས་ནི་མ་རེད། དཔེར་ན་འདི་རེད། ཆོས་སྐད་དུ་བྲིས་པའི་གླེགས་བམ་ཞིག་མངའ་རིས་ནས་ཨ་མདོའི་བར་དུ་ཁྱེར་ཡང་ཐམས་ཅད་ཀྱིས་ཀྱང་རྟོགས་ཤིང་གོ་ཐུབ་པ་ཡིན། དེ་མིན་ཟེར་དེང་སང་མཐའ་མི་འགའ་ཞིག་གིས་དབུས་ཀྱི་ཕལ་སྐད་ལ་དྭགས་ཀྱི་ཕལ་སྐད་སོགས་སྣང་བ་གང་དྲན་གྱི་སྐད་མཛོད་དང་གླེགས་བམ་འདེབས་པ་འདི་རིགས་རྒྱ་ལ་དར་སྲོལ་ཆེ་རུ་སོང་ན་ཡུལ་སོ་སོའི་ཕལ་སྐད་མི་འདྲ་བའི་རྐྱེན་གྱིས་བོད་ཀྱི་སྤྱི་སྐད་ཡང་དུམ་བུར་ཆད་དེ་ནམ་ཞིག་ན་ཡུལ་སོ་སོའི་སྐད་དང་ཡི་གེ་ཕན་ཚུན་བརྡ་མི་འཕྲོད་པ་ཞིག་འོང་ངེས་ལ། ད་བསྟན་བཅོས་ཀྱི་སྟེང་གི་བརྡ་བོད་ཀྱི་དངོས་གནས་དྲང་གནས་ཀྱི་ཡིག་ཐོག་གི་བརྡ་འདི་ཉམས་མི་ཉན་གི་གསུང་གོ། ཡིག་ཐོག་གི་བརྡ་འདི་རྩོམ་ཟིག་བྲིས་ན་ཆི་ཟེར་ན་བེད་སྤྱོད་བཏང་། དེའི་མི་ཚད་མང་ཚོགས་ཀྱི་ཁ་སྐད་ཀྱི་ཡི་གེ་གི་བརྡ་གི་ཟ་ཡར་ཨ་ཅོ་ལྟ་ནི་ད་བསྟན་བཅོས་ཀྱི་ནང་གི་ཐ་སྙད་ཡག་པ་དེ་དག་ནམ་རྒྱུན་ཁ་བརྡ་གི་ཁྲོད་ད་བེད་སྤྱོད་བཏང་དགོས་གི། ཏག་ཏག་མ་ཐུབ་པ་བསྟན་བཅོས་ཀྱི་སྟེང་གི་བརྡ་སྐད་ཉམས་ནི་ད་ཕལ་སྐད་མང་བ་གི་ཚིག་མཛོད་སྒྲིག་ཆེ་རུང་དུ་བོད་ཀྱི་སྐད་དུ་དུམ་བུ་བྱེད་ཀྱང་ནི་རེད་ཟེར་གོ། ཡང་ཕྱོགས་གཅིག་ནས་ཕལ་སྐད་ཟེར་རྒྱུ་བོ་དེ་སྒྲིག་ཚིག་གི་ཡང་དམངས་སྲོལ་རིག་གནས་སྲུང་སྐྱོབ་ཀྱི་ཐད་ནས་དོན་སྙིང་ཡོད་ནི་རེད་ར། རེད་དེ་ཕལ་སྐད་ཟེར་གི་འདུག་རྒྱུ་བོ་དེའི་ཐོག་ཤུགས་རྒྱག་རྒྱུ་བོ་མང་སོང་ན། བོད་ཀྱི་སྐད་དུ་དུམ་བུ་དུམ་བུ་བྱས་ན་བར་ཟིག་གཅིག་གི་བཤད་ནོ་གཅིག་གི་མི་གོ་རྒྱུ་ལོག་རྒྱུ་ཉེན་ཁ་ཡོད་ནི་རེད་ད་གསུང་གོ། ནམ་ཞིག་ན་ཡུལ་སོ་སོའི་སྐད་དང་ཡི་གེ་ཕན་ཚུན་བརྡ་མི་འཕྲོད་པ་ཞིག་འོང་ངེས་ལ། སྐད་ཡིག་སོ་སོར་གྱི་བསམ་འཆར་དང་སྤྱོད་ལམ་སོགས་ཀྱང་ཐ་དད་དུ་སོང་སྟེ། ད་འདིའི་ཚིག་དུ་ཧ་ལས་པ་དགེ་འདུན་ཆོས་འཕེལ་གྱི་སྐད་བརྡ་གི་དོན་སྙིང་ངོས་འཛིན་གཏིང་ཟབ་ཡོད་ནི་རྟགས་ཤིག་རེད་ར། སྐད་ཡིག་སོ་སོར་གྱི་བསམ་འཆར་དང་སྤྱོད་ལམ་སོགས་ཀྱང་ཐ་དད་དུ་འགྱོ་ཟེར། མི་རིགས་རང་རང་གི་ཐུན་མོང་གི་སེམས་ཁམས་མཚོན་བྱེད་ཚུལ་སྐད་ཆ་རེད་ར། དེའི་མིང་ཚིག་དེའི་ནང་ད་མི་རིགས་རང་རང་གི་ཐུན་མོང་གི་སེམས་ཁམས་མཚོན་བྱེད་ཀྱི་མིང་བརྡ་ད་དེ་གི་སེམས་ཁམས་མཚོན་བྱེད་ཀྱི་རྟགས་ཀྱིས་བཀང་འདུག་ནི་རེད། སྐད་གཅིག་གིས་གཅིག་གིས་མི་གོ་ནི་གོ་དུས་སྐད་ཡིག་ཐ་དད་པ་ལ་བརྟེན་ནས་བསམ་ཚུལ་ཐ་དད་པ་ཐོན་ཁྱེར་འོང་དུས་ཐུན་མོང་གི་སེམས་ཁམས་ཡང་འཇིག་འཇོག་གི་ཟེར་གོ་གི། སྐད་ཡིག་ཟེར་རྒྱུ་བོ་དག་གཅིག་གྱུར་ར་ཡོད་དུས་རང་བཞིན་གྱིས་ཁོ་ཐུན་མོང་གི་སེམས་ཁམས་དེ་དག་གིས་མཚོན་འདུག་ནི་རེད། སྐད་ཡིག་སོ་སོར་གྱི་བསམ་འཁྱེར་དང་སྤྱོད་ལམ་སོགས་ཀྱང་ཐ་དད་དུ་སོང་སྟེ། ད་སྐད་ཡིག་དེ་རྦད་དེ་ཐ་དད་དུ་ལོག་སོང་དུས་བསམ་པའི་འཁྱེར་སོ་དང་སྤྱོད་ལམ་ལ་སོགས་པ་ཐ་དད་དུ་འགྱོ་ནི་རེད། ད་སེམས་ཁམས་ཟེར་རྒྱུ་དེ་ཡ་མཚན་ཟིག་རེད། ང་གཅིག་གིས་དེ་ཟེར་མྱོང་དུ་ཡོད་འདི་ཡོད་ནི་ཟིག་རེད། ད་དངོས་ཡོད་གནས་ཚུལ་ཕལ་ཆེར་ཡིན་གྱི་རེད། ད་ཡང་དེ་ཆ་ཚང་གིས་ཁས་ལེན་ཐུབ་མི་ཐུབ་གནས་ཚུལ་ཐ་དད་ར། རྒྱ་དང་འདི་དབྱིན་ཇི་དང་བོད་ཅན་པོ་དེ་གི་སྤྱིར་བཏང་སེམས་ཁམས་དེ་ཁ་ཁ་ཡིན་ནི་གི་མི་བྱ་འདི་རིགས་ལྕགས་ཚིག་གི་བྱ་སྐད་དང་ཉན་དུས། དེའི་བྱ་དེ་སི་ར་སྣ་ནང་ལྕགས་ནི་དེ་ཕྱིར་ར་ལད་མོ་ཡེད་ཟིག་ལད་མོ་ཡེད་དུས་ཁྱོན་ནས་མི་འདྲ་གི་ཟེར། རང་རང་རང་གི་གོ་རྒྱུ་འདྲ་མི་འདྲ་གི་ཟེར། གཅིག་གིས་དེ་བྱ་དེའི་སྐད་དེ་འདི་མོ་ཟིག་རེད་ཟེར་དུས་གཅིག་གིས་འདི་མོ་ཟིག་རེད་ཟེར་ནི་མི་འདྲ་གི་ཟེར། བོད་གཉིས་ཀྱི་ཉན་ཚིག་གི་ཕལ་ཆེར་འདྲ་གི་ཟེར། དེ་སྐད་དེའི་དབང་གིས་འདི་མོ་གི་སེམས་ཁམས་ཟིག་མཚོན་ནི་ཨེ་ནམ། བྱ་སྐད་དང་ཉན་ན་གོ་རྒྱུ་མི་འདྲ་གི་དེ་མཚར་རོ་ཟེར། གཅིག་གིས་དེ་མོ་ཟེར་མྱོང་། གང་ལྟར་སེམས་ཁམས་ཐ་དད་པ་ཟེར་རྒྱུ་དེ་དེ་མོ་མཚར་རོ་ཟིག་རེད་ཟེར། མདོར་ན་སྐད་ཆ་གི་ཐོག་ནས་ཐ་དད་ད་ལོག་བསམ་བློའི་འཁྱེར་སོ་གི་ཐོག་ནས་ཐ་དད་ད་ལོག་སོང་དུས་མཐར་བོད་ཀྱི་རིགས་དང་རྒྱལ་ཁམས་རྩ་བ་ཉིད་ནས་སིལ་བུར་འཐོར་བའི་རྐྱེན་དུ་འགྲོ་བ་ལགས། གལ་ཏེ་ཕལ་སྐད་གསར་བ་དེ་འདྲ་ཞིག་བོད་ཡུལ་ཀུན་ཏུ་དར་བའི་དབང་དུ་བྱས་ན་ཡང་རང་ཅག་གི་ཆོས་སྐད་དུ་བྲིས་པའི་མདོ་རྒྱུད་རིག་གནས་ཀྱི་གཙུག་ལག་རྒྱ་མཚོ་ལྟ་བུ་འདི་ཀུན་རིམ་གྱིས་སུས་ཀྱང་མི་གོ་བའི་གླེགས་བམ་གྱི་ཕུང་བོ་ཙམ་དུ་འགྲོ་ངེས། སྲོལ་ངན་འདི་འདྲའི་ཕྱོགས་ལ་ཐམས་ཅད་ཀྱིས་བག་ཟོན་དགོས་པ་ལགས་ད་གསུངས་གོ། ད་དེའི་སོང་ཚིག་གི་ཁ་སྐད་ཟེར་རྒྱུའི་ཐོག་ཡིག་ཧེ་རྒྱུ་མང་སོང་། ད་ག་རྩོམ་ཡིག་གི་ནང་ཁ་སྐད་འབའ་ཞིག་བྲིས་དེ་མོ་སོང་ན། བར་ཟིག་སོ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 ་གི་ཕལ་སྐད་འབའ་ཞིག་གི་དབང་དུ་སོང་ན། ད་ལྟ་བྲིས་མདོ་རྒྱུད་བསྟན་བཅོས་ཀྱི་རིགས། ད་ཞིག་གི་དཔལ་ས་སྐྱའི་གཙུག་ལག་ཁང་ལྟ་བུ་ཟིག་སོང་ན་གྱང་དང་ཡི་གེ་གཉིས་ཀ་མཐོ་དམན་མེད་ཀྱི་དེ་མོ་བཟོ་གི། དེའི་ནང་དོན་དེ་སུས་ཀྱང་མི་གོ་རྒྱུ་ཟིག་ལོག་འགྱོ་ནི་རེད། དེས་ན་འདི་འདྲ་བའི་རིགས་ལ་བག་ཟོན་ཡེད་དགོས་གི་ད་གསུངས་ན་དགེ་འདུན་ཆོས་འཕེལ་གིས་འབོད་སྐུལ་གནང་གི་ཡོད་ནི་རེད་ར། འདི་ལྷག་པར་དུ་ད་རྩོམ་རིག་འབྲི་ནི་ཆེད་ཀྱི་མཉམ་པར་འཇོག་དགོས་རྒྱུ་རེད། སྒྲུང་དང་དེ་མོའི་བྲིས་ཚིག་གི། ད་ཅིག་ཅི་ཐུབ་ཀྱི་བསྟན་བཅོས་ཀྱི་བརྡ་སྐད་དང་མཐུན་ཅི་ཐུབ་ཡིན་ན་བོད་ཆ་ཚང་གིས་གོ་གི་ར། ལུང་བ་ཁུར་ཟིག་གི་ནང་མི་མི་གོ་རྒྱུ་ཏག་ཏག་ཟིག་ལུང་ཕྱོགས་གཅིག་གི་ནང་མི་མི་གོ་རྒྱུ་འབའ་ཞིག་བྲིས་ནས་སོང་དུས། དེའི་བོད་ཀྱི་གཅིག་གྱུར་གྱི་སྐད་ཆ་དེའི་ཐོག་ཞིག་གི་གཏོར་སྐྱོན་ཆེན་པོ་འགྲོ་གི་གསུངས་བ་གི། ད་དགེ་འདུན་ཆོས་འཕེལ་ལྟ་བུ་ཟིག་ན་བོད་ཟེར་གི་འདུག་རྒྱུའི་དོན་སྤྱི་དེའི་ཐོག་ནས་མི་རིགས་ཟེར་རྒྱུའི་འདུ་ཤེས་ཤུགས་ཆེན་པོ་ཡོང་མཁན་གྱི་མྱི་ཟིག་རེད་ར། དགེ་འདུན་ཆོས་འཕེལ་དངོས་གནས་དྲང་གནས་ཀྱི་རིགས་ཀྱི་འདུ་ཤེས་སད་ཡོད་ནི་ཟིག་རེད་ད། དེའི་བར་སྐབས་ཟིག་ན་ཕལ་ཆེར་རིགས་ཀྱི་འདུ་ཤེས་ཟེར་རྒྱུ་བཟོ་ནི་མ་རེད་ད། བོད་ཀྱི་ལྟེ་གནས་ཀྱི་དབུས་པ་འདྲ་ཟིག་ན་ལྷག་ཏུ་ཅིག་ཁམས། ཨ་མདོ། གཙང་པ། ཧོར་བ་དེ་མོ་ཟིག་འདུག་ནི་རྦད་དེ་མི་རིགས་ཐ་དད་ཙམ་ཡིན་པ་ལྟ་བུ་ཟིག་བར་ཟིག་ངོས་བཟུང་ཁྱེར་འོང་ནི་རེད། རིགས་ཀྱི་ཐོག་ནས་གཅིག་གྱུར་གྱི་འདུ་ཤེས་དེ། དགེ་འདུན་ཆོས་འཕེལ་ཡར་ནང་མེད་གི་ཟེར་ན་སྐྱག་རྫུན་རེད་ད། དགེ་འདུན་ཆོས་འཕེལ་དེ་བོད་ཀྱི་ཤེས་ཡོན་ཅན་གྱི་ནང་ནས་རིགས་ཀྱི་འདུ་ཤེས་སད་མཁན་གྱི་ཚབ་མཚོན་ཟིག་ངོས་བཟུང་ན་ཆོག་རྒྱུ་རེད་བསམ་གི། རང་སྡེའི་རིགས་ལ་ཞེན་པ་དཀར་པོའི་མདངས་ཟེར་ན་ཁུར་གི་སེམས་ཀྱི་ནང་རིགས་ཟེར་རྒྱུ་དེ་རྣམ་པ་ཀུན་ཏུ་ཤུགས་ཆེན་པོ་ཟིག་རེད་ད། ལུང་བ་དང་ཡུལ་ཁ་གི་དབྱེ་བ་འདྲ་ཟིག་མེད་ནས་བོད་མི་རིགས་ཟེར་ན་བོད་ཟེར་རྒྱུའི་དོན་སྤྱི་དེའི་ཐོག་གཏོང་བཞིན་ཤུགས་ཆེན་པོ་ཟིག་དགེ་འདུན་ཆོས་འཕེལ་གི་ཐུགས་རྒྱུད་ད་ཡོད་གི་ད། དེ་སོང་ཙང་སྐབས་འདི་ནས་ཡང་གཅིག་གྱུར་གྱི་སྐད་བརྡ་མི་ཉམས་རྒྱུའི་ཐོག་ཤུགས་ཆེན་པོ་རྒྱག་རྒྱུ་བོ་དེ་འདི་མོ་གི་སེམས་ཁམས་མཚོན་རྟགས་ཟིག་རེད། དེ་མིན་ན་ཡང་ཅིག་ཁོའི་ཕ་ཡུལ་གི་སྐད་དེ་ཅིག་དག་མ་ཟིག་ཡིན་ལ་ཡག་པ་ལ་ཟིག་ཡིན་ལ་ལ་ཅིག་སང་གི་དེ་མི་ཡག་ལ་ལ་ཟིག་དེ་མོ་ཟིག་གི་སྒྲུབ་གི་མེད་གི་ར། གཅིག་གྱུར་གྱི་བསྟན་བཅོས་གི་སྟེང་ན་བ་ནས་བརྡ་འདི་ཀུན་པོ་སྲུང་སྐྱོབ་བྱེད་དགོས་ཟིག་དགེ་འདུན་ཆོས་འཕེལ་གི་དེ་རིང་འབོད་སྐུལ་རེད་ཡོད་གི་ད། དེ་རེད། དེ་ལྟར་བོད་ཀྱི་ཡི་གེ་ནི་ཀུ་བེ་ཏའི་ཡི་གེ་ལ་དཔེ་བྱས་ནས་ཐུ་མིས་གསར་བཟོ་མཛད་པར་སྣང་ལ། ལར་ཆོས་དང་འབྲེལ་བའི་བོད་ཀྱི་སྲོལ་ལུགས་གང་ཡིན་དག་ལ་རྒྱ་གར་ན་དེ་དང་དེའི་ཐོག་མའི་ཕྱི་མོ་འདི་ཡིན་སྙམ་པ་རེ་རྙེད་རྒྱུ་ཡོད་ཀྱང་། ད་ཡི་གེ་དེ་རིགས་རྒྱ་གར་ཁུངས་གཏུགས་ནི་རེད། ཡི་གེ་རྒྱ་གར་ཁུངས་གཏུགས་ནས་མི་ཚད་རྒྱ་གར་ནས་ནང་ཆོས་ཡང་བོད་ད་དར་འོང་ནི་རེད། དེ་དང་རྟེན་ཅིང་འབྲེལ་འབྱུང་གི་བོད་ཀྱི་སྲོལ་ལུགས་མང་ཟིག་ཏུ་རྒྱ་གར་ཧ་ར་དེད་ནས་སོང་ཙི་གི་རྒྱ་གར་དེའི་མ་ཕྱི་རེ་རིག་རྒྱུ་ཡོད་གི་ཟེར་ན། ད་རྒྱ་གར་གི་ཤུགས་རྐྱེན་དེ་ཧ་ལས་པ་ཟིག་རེད་བོད་ད། རྒྱ་ནག་འདི་མོའི་འདམ་འདྲེ་ཡིན་ན་ཐང་གི་དུས་ལྟ་བུ་ཟེར་ན། ཆི་ཟེར་ན་བོད་གི་བཙན་པོ་དམག་དཔུང་མང་བརྒྱབ་ན་ཐང་ད་བར་བཟོ་ཚོང་གི་འབྲེལ་བ་མང་ཡོད་གི་ད། གཙོ་བོ་ད་སེམས་ཁམས་གི་དད་མོས་ཡོད་ས་གི་རིག་གནས་རྒྱ་གར་ནས་དར་ཁྱེར་འོང་ནི་གི། རྒྱ་གར་གི་བོད་ད་ཐེབས་པའི་ཤུགས་རྐྱེན་འདྲ་ཟིག་རྒྱ་ནག་གི་ཁྱོན་ནས་ཐེབས་མ་ཐུབ་ཟེར་ར། འུ་ཅག་གི་འགྱོ་སྲོལ་འདུག་སྲོལ་མང་ཆེ་བ་ཟིག་གི་སྲོལ་དེ་རྒྱ་གར་ནས་ཡོད་གི་ཟེར་ནོ་ད་གཏམ་རྒྱུད་གསེར་ཐང་གི་ནང་ཁྱེད་རྣམ་པ་ཅིག་གིས་གཟིགས་ད། རིམ་པས་རིམ་པས་དགེ་འདུན་ཆོས་འཕེལ་གིས་བྲིས་ཡོད་ནི་རེད། དཔེར་ན། ལྷ་སའི་གཙུག་ལག་ཁང་བཞེངས་ཚུལ་ཡང་ཟུར་བཞི་གཡུང་དྲུང་གི་རིས་དང་། ཀ་བ་རྣམས་ཕུབ་རིས་དབྱིབས་སུ་མཛད་ཅེས་གྲགས་པ་ལྟར་ཡིན་ལ། རྒྱ་གར་ན་སྔོན་གྱི་དགོན་གནས་ཞིག་རལ་དུ་སོང་བ་དང་མཇལ་བའི་ཚེ་ཡང་ཟུར་བཞི་གཡུང་དྲུང་གི་རིས་དང་། ཀ་བ་ཕུབ་རིས་དབྱིབས་སུ་བྱས་པ་སོགས་རྒྱན་དང་བཀོད་པ་ཐམས་ཅད་འདྲ་བར་མ་ཟད། ཐ་ན་ཀ་བ་དེ་དག་གི་ཆེ་ཆུང་གི་ཚད་ཀྱང་རང་རེའི་ཇོ་ཁང་གི་ཀ་བ་འདི་རྣམས་ཕན་ཚུན་གཅིག་གི་ཕྱིར་དུ་གཅིག་འཛུགས་ནུས་པ་ཙམ་དུ་འདྲ་བར་སྣང་། ད་བོད་གི་མང་ཟིག་གི་མགོ་ཁུངས་རྒྱ་གར་ཐུག་བསྡད་ཡོད་གི། དེ་མི་ཚད་ཁང་བའི་ཁང་བ་ལས་ཚུལ་གི་ད་འཛུགས་སྐྲུན་འདྲ་འདྲ་བོ་ཟིག་གོ་བ། ཁང་བ་འདི་ཡག་སོགས་ལྟ་ཚུལ་གི་འཛུགས་སྐྲུན་གི་སྟེང་ནས་ཡིན་རུང་རྒྱ་གར་གི་ཤུགས་རྐྱེན་ངེས་ཅན་ཐེབས་བསྡད་ཡོད་གི། དཔེར་ན་ལྷ་སའི་གཙུག་ལག་ཁང་བཞེངས་དུས་ན་གྲུ་བཞི་མ་ཟིག་གི་ཟུར་བཞི་གཡུང་དྲུང་གི་རི་མོ་འདྲ་ཟིག་ཟུར་བཞི་འབུར་མ་ཡི་ལས་རྒྱུ་བོ་ད། དེ་གི་ཀ་བ་ཐམས་ཅད་པོ་དེ་ཕྱོགས་དྲུག་འདྲ་འདྲ་ཡིན་ནི་ཟེར་ར་ཕུབ་རིས་དབྱིབས་ཅན་ཟིག་ལས་རྒྱུ་བོ་དེ། གི་གཉིས་ཀྱི་དེ་མོ་ལས་ནི་ཡིན་ཟིག་བྲིས་ཡོད་གི་ད། དེ་བདེན་པ་རེད། རྒྱ་གར་གི་གནའ་གི་དགོན་ཤུལ་རྙིང་བ་ན་སོང་ཙི་གི་ཨ་ན་མ་ན་རེད། དེའི་མི་ཚད་ཐ་ན་ཀ་བ་དེ་དག་གི་ཆེ་ཆུང་སོགས་འུ་ཅག་ཇོ་ཁང་ནང་གི་ཀ་བ་ཟིག་ཁྱེར་འོང་དེ་གཙུག་ལག་ཁང་གི་ཤུ་བ་བཙུགས་བཞག་ན་མཛའ་ག་བསམ་གྱི། དེ་མོ་ཟིག་རེད་ཟེར་རེད། ད་ཁང་བ་ལ་སོགས་པའི་སྟེང་འཛུལ་ཞུགས་ཀྱི་ཐོག་རྒྱ་གར་གྱི་ཤུགས་རྐྱེན་འདི་དེ་མོ་ཤུགས་ཆེན་པོ་ཟིག་རེད་གསུང་གོ་གི། ད་ལྟ་དགེ་འདུན་ཆོས་འཕེལ་གྱིས་ད་དགའ་ཟིག་རེད་ཟེར་ཡོད་ནི་མ་རེད། ངན་པ་ཟིག་རེད་ཟེར་ཡོད་ནི་མ། དངོས་ཡོད་གནས་ཚུལ་ད་དེ་མོ་ཟིག་རེད་ཟེར་ན་ད་ཞིབ་འཇུག་གནང་དགོས་ནི་རེད་ར། ད་གི་ཤུགས་རྐྱེན་ད་དེ་གི་ཡོང་ནི་རེད་ཟེར། ཁང་བ་ཟེར་གི་འདུག་རྒྱུ་བོ་དེ་སྤྱིར་བཏང་གཅིག་ན་ཁང་བའི་དགོས་དོན་དུ་གྲང་རླུང་འགོག་རྒྱུའི་ཆེད་དུ་ར། འཁྱག་རྒྱུའི་ཆེད་དུ། སྒེར་གྱི་འཚོ་བ་ཟིག་ཡོད་རྒྱུའི་ཆེད་དུ། ད་ཡང་ཁང་བ་ཟེར་གི་འདུག་རྒྱུ་དེ་མི་རིགས་ཟིག་གི་སེམས་ཁམས་དང་མཛེས་སྤྱོད་མང་ང་མཚོན་ཐུབ་ནི་རེད། ཁང་བ་གི་སྟེང་གི་མཛེས་པ་དེ་ད་དེ་འཛུགས་སྐྲུན་གྱི་རིག་པ་གི་ཐོག་ནས་མང་ང་བཤད་གོ་ནི་རེད། དེ་རེད། དེ་ནི་སོང་ཙི་གི་བོད་ཀྱི་ཁང་བའི་ཐད་ཀྱི་མཛེས་སྤྱོད་ཀྱི་སེམས་ཁམས་ན་རྒྱ་གར་གྱི་ཤུགས་རྐྱེན་དེ་ཤུགས་ཆེན་པོ་རེད་ད་གསུང་གོ་གི་ད། རང་རེའི་འོ་རེད། དེས་ན་ལྷ་སའི་གཙུག་ལག་ཁང་དེའང་འབུ་ཀ་མ་ལ་ཤཱི་ལའི་ལྷ་ཁང་ལ་དཔེ་བྱས་ནས་བཞེངས་སོ་ཞེས་དཔའ་བོ་གཙུག་ཕྲེང་སོགས་ཀྱིས་གསུངས་པ་དེ་བདེན་པར་སེམས། ད་དེ་མོ་ཟིག་རེད་གསུང་གོ་གི། ད་ལྟ་གི་གཅིག་གི་ཡི་གེ་གི་སྐོར་ད་སྲོང་བཙན་སྒམ་པོའི་དང་པོ་དྲག་པོ་དམག་གི་ཡུལ་ལ་བརྟེན། དེ་ནས་ཞི་བ་ཐབས་ཀྱི་ལས་ལ་བརྟེན་ནས་མདོ་དབུས་མཐོ་སྒང་གི་ས་ཆ་དེ་གཅིག་གྱུར་རེད། དེ་ནས་དཔལ་ཡོན་གྱི་རྩ་བ་ཡི་གེ་བཟོས་ནས་སྐོར་དེ་ར། དེ་ནས་ད་ཁྲིམས་མང་བཟོས་ནི་རེད། ད་འདིའི་ནང་ཕལ་ཆེར་མེད་གི། ད་ཁ་རྩང་གི་ཏུན་ཧོང་གི་ནང་གི་མགར་གི་སྐད་ཆ་གི་ནང་ད་ཁྲིམས་བཟོས་ནས་སྐོར་ཕྲན་བུ་བཟོ་གི། ད་ནི་མདོར་བསྡུས་མདོར་བསྡུས་ཟིག་གི་ཅིག་བཤད་དགོས་གི། མ་བཤད་ན་འདི་བརྗོད་གཞི་འདི་ཁ་མ་ཚང་ནི་འདྲ་ཟིག་རེད་ར། སྤྱིར་བཏང་ད་དུས་ཚོད་གི་ཁོམ་གི་མེད་གི། ད་ཡིན་ན་ད་ཡང་དེ་ནས་ཙི་གེ་ཟིག་བཤད་དགོས་ཀྱི་རེད་བསམ་གི། ད་སྲོང་བཙན་སྒམ་པོ་གི་ཁྲིམས་བཟོས་ནི་རེད། ད་རྒྱལ་ཁབ་ཟིག་ག་ཁྲིམས་ཟིག་གི་མེད་ན། རྒྱལ་ཁབ་དེ་གི་སྲིད་དབང་རྩ་བ་ཉིད་ནས་སྲ་བརྟན་ཡོང་ནི་མ་རེད། ཁྲིམས་ཟེར་གི་འདུག་རྒྱུ་དེ་རྒྱལ་ཁབ་དེ་གི་སྤྱི་ཚོགས་གི་སྒྲིག་གཞི་ཐོན་སྐྱེད་ད་ཆི་ཟིག་གི་སྟེང་ཡིན་ན་ཤིན་ཏུ་གལ་ཆེན་པོ་རེད། དེའི་རྒྱུ་མཚན་ལ་བརྟེན་ནས། རྒྱལ་པོ་སྲོང་བཙན་སྒམ་པོས་ཁོད་36་ཟེར་རྒྱུ་ཟིག་ལས་ནི་རེད། ད་ཁོད་36། ཁོད་36་པོ་ད་ལྟ་ང་ཚོ་འདི་རིགས་ཞིབ་འཇུག་ཡེད་དུས་རྩ་ཁྲིམས། ཉེས་ཁྲིམས། བཅའ་ཁྲིམས། ཐ་ན་ཀུན་སྤྱོད་བླང་དོར་གྱི་སྡོམ་ལ་སོགས་པ་ནང་མང་མང་ཟིག་འདྲེས་བསྡད་པ་ཅི་ཟིག་རེད། དེང་སང་གི་དུས་འདི་ཟེར་ན་རྩ་ཁྲིམས་ཟེར་ནི་ལོགས་ཀ་ཡིན། ཉེས་ཁྲིམས་ཟེར་ནི་ལོགས་ཀ་ཡིན། བཅའ་ཁྲིམས་ཟེར་ནི་ལོགས་ཀ་ཡིན། ད་གི་ཀུན་སྤྱོད་ཀྱི་བསླབ་བྱ་སྟོན་པའི་གཞུང་ཡང་ལོགས་ཀ་ཡོད་ནི་འདི་མོ་ཟིག་རེད་ད། ད་དེ་མོ་གི་རིག་ཚན་ཞིབ་མོ་ཞིབ་མོ་སྐབས་དེ་དུས་བྱེད་ཐུབ་ཡོད་ཀྱི་མ་རེད། ཁོད་36་དང་སྣ་མང་འདུས་ནི་གི་འདི་མོ་གི་འདི་ཟིག་རེད། རེད་དེ་གང་ལྟར་སྲོང་བཙན་སྒམ་པོས། འདི་མོའི་ལུང་བ་མི་འདྲ། ས་ཆ་མི་འདྲ་ཟེར་རྒྱུ་མེད་གི། ད་གོམས་གཤིས་མི་འདྲ་ནས་རྒྱལ་ཁྲིམས་མང་ང་ཟིག་ཕྱོགས་བསྡུས་ཡེད་ཁྱེར་འོང་དུས། ད་གཅིག་གྱུར་གི་ས་ཆ་འདི་ནས་ཐུ་བྷོད་བཙན་པོའི་སྲིད་དབང་འདི་སྲ་བརྟན་ཡོང་རྒྱུའི་ཆེད་དུ། ཆབ་སྲིད་ཀྱི་ཁོར་ཡུག་བརྟན་པོ་ཟིག་བཀོད་ནས་ཞིང་འབྲོག་མི་མང་གི་ཐོན་སྐྱེད་ཡར་རྒྱས་འགྱོ་རྒྱུ། ཚོང་ལས་ཡར་རྒྱས་འགྱོ་རྒྱུ། འདི་དང་འདི་ལ་བརྟེན་ནས་རྒྱལ་ཁབ་ཀྱི་སྟོབས་ཤུགས་ཡར་རྒྱས་འགྱོ་རྒྱུ། འདི་མོ་གི་དགོས་མཁོ་ཟིག་ག་བརྟེན་ནས་ཁོད་36་བཟོས་ནི་རེད་ར། ཁོད་36། ཁོད་36་ད་ཁྲིམས་རེད་ད། སྤྱི་ཚོགས་ཀྱི་སྒྲིག་གཞི་དང་ཁྲིམས་ཟེར་ན་ཆབ་སྲིད་ཀྱི་ཐ་སྙད་དེ་མོ་སྦྱར་ཡོད་གི། ད་ཕལ་ཆེར་དེ་མོ་སྦྱར་ན་ཆོག་རྒྱུ་རེད། སྤྱི་ཚོགས་ཀྱི་སྒྲིག་གཞི་དང་ཁྲིམས་ཟེར་ན་འདི་མོའི་ནང་དོན་སྣ་འདུས་ཟིག་རེད་ནང་ང་། ད་དེ་ཁོད་36་དེ། བཀའ་ཡིག་ཆེན་པོ་དྲུག། བཀའ་བགྲོས་ཆེན་པོ་དྲུག། དེ་ནས་ཡིག་ཚང་དྲུག། ཕྱག་རྒྱ་དྲུག། རྐྱེན་དྲུག། དཔེ་མཚོན་དྲུག་ཟེར་གྱི་དེ་མོ་གི་དྲུག་ཚན་ཟིག་གི་དྲུག་དྲུག་36་བཟོས་ནི་རེད། ད་དེའི་ནང་གི་དང་པོ་བཀའ་ཡིག་ཆེན་པོ་དྲུག། ད་ནང་གི་གཙོ་བོ་འདྲ་ཟིག་ར། ད་གཙོ་བོ་འདྲ་ཟིག་རེད། བཀའ་ཡིག་ཆེན་པོ་དྲུག། ཆི་ཟེར་ན་གོ། ཁྲི་རྩེ་འབུམ་བཞེར་གྱི་ཁྲིམས། དེ་ནས་ཆི་ཟེར་ན་ར་གོ། ཁྲི་རྩེ་འབུམ་བཞེར་གྱི་ཁྲིམས། མདོ་ལུང་བཞི་བཅད་ཀྱི་ཁྲིམས། རྒྱལ་ཁམས་དཔེ་ལེན་གྱི་ཁྲིམས། དེ་གི་གསེར་ཞྭ་མདོག་ཆི་ཟིག་ཡོང་། ཅི་ཅ་ཨ་ངེས་གི། གསེར་ཞྭ་མདོག་བྱ་བ་ཅན་གྱི་ཁྲིམས། ཨོ་དེ་ལ་སོགས་པ་ཁྲིམས་ཚན་དེ་མོ་དྲུག་བཟོས་ནི་རེད། དེའི་ནང་གི་ད་གཙོ་བོའི་ནང་གི་གཙོ་བོ་ཁྲི་རྩེ་འབུམ་བཞེར་གྱི་ཁྲིམས་རེད། ཁྲི་རྩེ་འབུམ་བཞེར་གྱི་ཁྲིམས་ལྟ་བུ་ཟེར་ན།